ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཐེངས་འདིར་བོད་ཀྱི་བང་ཆེན་གྱི་ངོ་སྤྲོད་མེ་ལོང་ལེ་ཚན་ནང་ལ་ཡ། ད་ལྟ་བལ་ཡུལ་ལ་རྟེན་གཞི་བྱས་པའི་ནོར་བཟང་དཔེ་ཁང་གི་དང་འབྲེལ་བ་ཡོད་པའི་ང་ཚོ་ད་རེས་བཅར་འདྲི་ཁག་ཅིག་བྱེད་ཀྱི་ཡིན། ཨ་ནི་བཅར་འདྲི་དེའི་ཆེད་དུ་ཡང་ང་ཚོ་ད་རེས་ངག་དབང་དབྱིངས་གླིང་དང་ལྷན་དུ་གླེང་མོལ་བྱེད་ཀྱི་ཡིན། ངག་དབང་དབྱིངས་གླིང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མར་ཁྱེད་རང་ངོ་སྤྲོད་ཞིག་གནང་རོགས་ཞུ་དང་། ང་ཡིན་ན་ད་2006་ལོ་རྒྱ་གར་ལ་སླེབས། དྲུག་ནས་15་བར་དུ་ད་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནང་སློབ་སྦྱོང་བྱས། ད་དེའི་རྗེས་ལ་ནོར་བུ་གླིང་ཁ་ལ་སོང་རེད། ལོ་གཉིས་ལྷག་ཙམ་བསྡད་རེད། དེ་ནས་ཡང་ལྡེ་ར་ལྡུན་དུ་པ་ལ་དགེ་རྒན་གྱི་ལས་ཀ་བྱས་རེད། ལོ་གཅིག་ཙམ། དེ་ནས་རྫོང་སར་བཤད་གྲྭ་ལ་ཡོང་ནས་ལོ་གསུམ་ཙམ་ད་དགེ་རྒན་བྱེད་ཞོར་སློབ་ཕྲུག་ཡང་བྱས་པ་རེད། ད་མཉམ་དུ་བྱས་ནས་ཕལ་ཆེར་ལོ་གསུམ་ལྷག་ཙམ་ཅིག་བསྡད་ཡོད་རེད། དེའི་རྗེས་ལ་དེ་ནས་གཞི་ནས་ཕ་ཡུལ་ལ་སོང་ནས་དེ་ནས་ད་ལྟ་ག་རེ་ཟེར་རེད། དཔེ་ཁང་འདི་བཙུགས་རེད། ད་ལོ་ཐོ་ངོ་སྤྲོད་མདོར་བསྡུས་འདྲ་དེ་རེད། ཨ་ལེ། ལགས་སོ། ཨ་ནི་ཁྱེད་རང་གི་ད་ལྟ་བལ་ཡུལ་ལ་ནོར་བཟང་དཔེ་ཁང་ལ་ཁྱེད་རང་བཙུགས་འདུག་རེད་རེད། དེ་ཐོག་མ་དེ་ག་དུས་ཚུགས་མིན་དང་ཨ་ནི་དེ་ག་ལ་ངོ་སྤྲོད་མདོར་བསྡུས་ཤིག་དང་ཡང་དཔེ་ཁང་དེ་འདྲ་ཞིག་ཚུགས་དགོས་ཀྱི་རྒྱུ་མཚན་འདྲ་བོ་ཞིག་ག་རེ་ཞིག་ཡིན། ད་གཙོ་བོ་དེ་ང་རང་ཡིན་པ་ཡིན་ན་ད་རྩ་དོན་གཙོ་བོ་འདྲ་བོ་དེ་རང་གི་སློབ་སྦྱོང་བྱེད་འཇུག་རྒྱུ་ར། ད་མི་ཚེ་ད་དུས་ཚོད་མང་པོ་ཅིག་ནང་ལ་རང་གི་སློབ་སྦྱོང་གཏོང་རྒྱུ་དེ་མ་འོངས་པ་ཨ་ནི་ལམ་ཁ་ད་ག་རང་དེ་རང་གི་ཐོག་ནས་འགྲོ་ནས་ལས་ཀ་བྱེད་ཐུབ་པ་ཡིན་ན་དེ་ཡག་པོ་ཅིག་མཐོང་ངེས་དེ་འདྲ་འདྲ་ཅིག་ཡང་། དེ་ནི་ད་ལྟའི་སྤྱི་བཏང་ཚོང་གི་ངོ་ལ་འགྲོ་ཡོད་པ་ཡིན་ན་འདྲ། ད་ཨ་ནི་གཞན་དག་ད་རིག་གཞུང་སྐད་ཡིག་དེ་འདྲ་ལ་ཕན་ཐོགས་ངེས་གཉིས་ཀ་མཉམ་ལས་མཉམ་དུ་བྱེད་ཐུབ་ངེས་དེ་འདྲ་ཅིག་བྱུང་པ་ཡིན་ན་ཨ་ནི་ང་རང་གིས་ཡག་པོ་ཞེ་པོ་ཅིག་མཐོང་སོང་། དེ་བྱས་ཏེ་ད་དཀའ་ངལ་ཆེ་ཤོས་ད་ངས་དེ་བཙུགས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ད་ལྟ་ང་ཚོ་ད་ཕྱི་ལོགས་ལ་ཡོད་འཇོག་གི་ད་བོད་མི་འབུམ་གཅིག་ལྷག་ཙམ་ཅིག་ག་ཚོད་ཡོད་ཡིན་ན་ད་མང་པོ་ཅིག་བསྡད་བསྡད་དུས་ཙམ་པ་ལ་ད་དེ་ནང་ལོགས་ལ་ཅིག་གི་ག་རེ་ཟེར་བོད་ཡིག་གི་དེབ་ཀློག་འདོད་ཡོད་མཁན་ཨ་ནི། ག་རེ་ཟེར་ད་ཁོ་རང་བོད་ཡིག་གི་དེབ་དེ་རག་གི་ཡོད་མ་རེད། ད་དཀོན་པོ་གི་གྲས་ཅོ་ར། བོད་ནང་ལོགས་ལ་པར་སྐྲུན་བྱས་རྒྱ་གར་ནང་ལ་དམིགས་བསལ་གྱི་རག་ཡ་མེད་འཇོག་དེ་འདྲ་དེ་ཁོང་ཚོ་ལ་ཅིག་མཁོ་སྤྲོད་བྱེད་ཐུབ་པ་ཡིན་ན་ཨ་ནི། དང་པོ་ད་ང་རང་ཚོང་གི་ཐོག་ནས་ཡིན་ན་ཡང་ལྟ་ས་ཡོད་རེད་ལ། ཁོ་རང་ཚོ་ལ་ཡང་ཕན་ཐོགས་ངེས། ཨ་ནི་བོད་པའི་རིག་གཞུང་ལ་ཡང་ཞབས་ཞུ་ཞིག་ཆགས་ཀྱི་རེད་བསམ། ངས་དེ་བསམ་བློ་དེ་འཁོར་ནས་ཨ་ནི་ད་ཐོག་དང་པོ་འགོ་བཙུགས་དུས་ད་དེ་འདྲས་བྱས་ནས་འགོ་བཙུགས་རེད། ཁྱོད་ཐོག་མ་ག་དུས་བཙུགས་རྒྱུ་རེད། ད་དེ་2021་ལོ་ལ་རེད། རྩ་གཅིག་ད་ཕྱི་ཟླ་བཞི་པ་ལྔ་པ་ད་དེ་འདྲའི་ཡས་མས་ནས་འགོ་བཙུགས་ཀྱི་ད་ད་ལྟ་བར་དུ་ཕལ་ཆེར་ལོ་གཉིས་ལ་གསུམ་ལྷག་ཙམ་འགྲོ་བྱེད་དེ་ཡོད་རེད། ད་དེ་གང་དེ་ད་དེ་འདྲ་ཅིག་ཆགས་ཡོད་རེད། དུས་ཚོད་ཅིག་ཡོད་ར། ལགས་སོ། ཨ་ནི་ཁྱོད་རང་ད་ལྟ་དེ་ནང་འདི་མང་པོ་ཞིག་ད་དེ་ནང་ལ་ཡང་ཅིག་དམིགས་སུ་བཀར་ནས་བརྗོད་གཞི་ཡང་དམིགས་སུ་བཀར་ནས་ཡོད་རེད་པས། ཡང་ཅིག་དེ་ག་རེ་ར་འགྲོ་གི་རེད་པས། ཡང་ཅིག་སྐད་ཡིག་དམིགས་བསལ་འགྲོ་ཅིག་བོད་ཡིག་རང་ཡིན་རྒྱུ་འགྲོ་ད་ཡང་དམིགས་བསལ་འགྲོ་ཞིག་ཡོད་ར་དམིགས་བསལ་འགྲོ། ད་དམིགས་བསལ་གྱི་ངེད་ཀྱི་རྩ་དོན་གཙོ་བོ་དེ་ག་རེ་བཟུང་ཡོད་རེད་ཟེར་ན། དེབ་ཁང་བཙུགས་ནས་ཅིག་ད་ལྟ་བར་དུ་ད་ངས་ཨང་ཀི་དང་པོ་དེ་ག་རེ་རེད་ཟེར་ན། བོད་པའི་གི་རྒྱལ་རབས་ལོ་རྒྱུས་ཀྱི་ད་ཡིག་ཆ་གལ་ཆེ་བ་དེ་ཚོ་ཨ་ནི་ཕ་གི་བོད་ནང་ལོགས་ནས་ད་ཕྱི་ལོགས་ཚུར་དབོར་འདྲེན་བྱེད་ཡ་གི་མིང་དང་པོ་དེ་དེ་རེད། དེ་ནས་ད་རྒྱལ་རབས་ལོ་རྒྱུས་ད་ཆ་བཞག་པ་ཡིན་ན་སྤྱིར་བཏང་གི་ཆ་ནས་རྒྱ་གར་ནང་དེབ་མང་པོ་ཡོད་རེད་ཟེར་ཏེ་དེ་ལས་ཀྱང་མང་བ། ད་ལྟ་ཨ་ནི་སྤྱིར་བཏང་གི་ཡིག་ཆ་རྙིང་པ་ཡིན་པ། ཡིག་ཆ་རྙིང་པ་གི་རིགས་མང་པོ་ཅིག་ད་བསྐྱར་དུ་ད་ཞུ་དག་བྱས་ནས་ཡང་སྒྲིག་བསྐྱར་སྒྲིག་བྱས་ནས་ད་བོད་ནང་ནས་མང་པོ་ཅིག་ཐོན་དགོས་ར། དེ་ཚོ་ཚང་མ་ཚུར་རག་ཡ་གི་ཆེད་དུ་དང་། དེའི་རྗེས་ལ་ད་ལྟ་གཞི་ནས་ད་ཉམས་ཞིབ་བྱེད་ཡ་ཞིབ་འཇུག་བྱེད་མཁན་ཅིག་ཡོད་ར། དེ་འདྲ་གི་རྒྱུ་ཆ་གསར་པ་མང་པོ་ཉི་མ་རེ་རེ་བཞིན་དུ་དེབ་དཔེ་མང་པོ་ཐོན་གྱི་ཡོད་ར། ད་ལྟ་དེ་ཚོ་ཚང་མ་ཚུར་དབོར་ཡ་དེ་རེད། དེ་ནས་དམིགས་ཡུལ་གཅིག་དེ་ད་གཙོ་བོ་རྒྱལ་རབས་ལོ་རྒྱུས་རེད། དེ་ནས་གཉིས་པ་དེ་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་སྤུ་གུ་མང་པོ་ཞིག་སྐྱེས་ཡོང་གི་ཡོད་ར། ད་སྤུ་གུ་སྐྱེས་དུས་ཙམ་པ་ལ་ད་ལྟ་ང་ཚོ་བོད་ཡིག་གི་གནས་ཚད་དེ་སྐྱོ་བོ་བྱས་ཨ་ནི་ཁོ་ཚོ་ཡར་རྒྱས་གཏོང་ཡ་གི་ཆེད་དུ་ཀ་ད་མཐུན་རྐྱེན་ཞིག་སྤྲོད་དགོས། དེ་ག་རེ་ལབ་ན་བོད་ནང་ལོགས་ལ་ད་བྱིས་སྒྲུང་དེ་ཚོ་ཚུར་དབོར་འདྲེན་བྱས་ནས་ཨ་ནི་སྤུ་གུ་དེ་ཚོ་ལ་ད་སྤྲད་ཐུབ་ཡ་གི། ཕ་མ་དེ་ཚོ་ལ་སྤྲད་ཐུབ་ཡ། དེ་མ་ཡིན་པའི་གི་ད་གྲྭ་པ་དང་དེ་ནས་ཡང་ཅིག་ཆོས་འབྱུང་བླ་མ་འདྲ་དེ་འདྲའི་སྐོར་ལ་ད་རྩོམ་རིག་སྐོར་གྱི་གཅིག་རེད། དེ་ནས་དགོན་སྡེ་ཁག་ལ་ཡོད་འཇོག་གི་ད་གྲྭ་པ་དེ་ཚོ་ནང་ནས་ཡང་གསུང་འབུམ་དེ་འདྲའི་གལ་ཆེ་བ་ཆེ་བ་མང་པོ་ཡོད་ར། ད་རྒྱ་གར་ནང་ནས་རག་ཡ་མེད་འཇོག་ད་དེ་འདྲའི་གྲས་དེ་ཨ་ནི་ཁ་སྐོང་བྱེད་ཡ། ད་མི་གཙོ་བོ་འགྲོ་དེ་དེ་འདྲ་རེད། ད་དེ་བརྗོད་བྱ་དེ་འདྲ་ཡོད་འཇོག་དེ་ཚོ་འོ་ཡོད་རེད། ད་ངས་ཚུར་ཁྱེར་ཡོང་ཡ་དེ། ཨ་ལགས་སོ། ཁྱོད་རང་ད་ལྟ་དེ་ང་ཚོ་དེ་ལྟ་དུས་ཙམ་པ་ཅིག་དེ་མང་ཆེ་ཤོས་བོད་ནང་ནས་ལས་དེ་རེད་ད། དེ་འདྲ་སོང་ཙང་ཁྱོད་བོད་ནང་ནས་དེ་དུས་སུ་ཡང་ག་འདྲ་རོགས་རག་གི་ཡོད་ན་ཡང་ཅིག་དེ་ལ་ཡང་དཀའ་ངལ་དམིགས་བསལ་རེད། ཕ་དེ་ད་དཔེར་ན་ཆབ་སྲིད་སྒང་ནས་ང་ཚོ་དཀའ་ངལ་ཡོད་རེད་པ། རེད་རེད་རེད། ཅ་ལག་ཡིན་ན་ར་དངོས་ཟོག་ཡིན་ན་ར་དེ་དུས་སུ་བཏང་ཡ་དེ་དཀའ་ངལ་འཕྲད་ཡོད་རེད་པ། རེད་རེད། སོང་ཙང་བོད་ནང་ནས་ཡང་དེ་དུས་སུ་ག་འདྲས་སེ་རག་ཐུབ་ཀྱི་ཡོད་ན། དེ་ནང་བཞིན་ཡང་ང་ཚོ་ཁྱོད་ཚོ་གི་ད་ལྟ་ནོར་བཟང་དཔེ་ཁང་གི་ངོ་དེབ་ཐོག་ལྟ་དུས་ཙམ་པ་ཁྱོད་ཚོ་གི་དེབ་མང་པོ་ཅིག་ཡང་དྲ་ཐོག་ནས་ཕྱི་རྒྱལ་ཡུལ་གྲུ་ཁག་གང་ས་ལ་མང་པོ་བཏང་གི་འདུག་རེད་རེད། སོང་ཙང་ཕར་ཚུར་བསྐུར་ཡ་དང་ཨ་ནི་བོད་ནང་ལེན་ཡ་དེ་གང་ལ་དཀའ་ངལ་དམིགས་བསལ་རུ་ག་འཕྲད་འདུག་རེད་རེད། ད་ང་འདྲ་བོ་ཡིན་ན་ད་ལྟ་དཀའ་ངལ་དམིགས་བསལ་གང་ཡང་འཕྲད་མ་སོང་། ཨ་ནི་སྤྱིར་བཏང་གི་ཆ་ནས་ད་བོད་ནང་ལོགས་ལ་དེབ་པར་སྐྲུན་བྱེད་ས་གི་པར་སྐྲུན་ཁང་ད་གཞུང་འབྲེལ་གི་ར། གཞུང་གི་དཔེ་ལྟ་ཡོད་པ། ད་དཔེ་ཆ་བཞག་ན་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ལྟ་བུ། ཀན་སུའུ་མི་རིགས་དཔེ་སྐྲུན་ཁང་། སི་ཁྲོན་མི་རིགས་དཔེ་སྐྲུན་ཁང་། ཡུན་ནན་མི་རིགས་དཔེ་སྐྲུན་ཁང་། དེ་ནས་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་། དེའི་རྗེས་ལ་ད་ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་ཟེར་ཡ་ཅིག་འདི་ཚོ་ཚང་མ་ག་རེ་རེད་ལབ་ན་རྒྱལ་ནང་ལ་ད་དཔེ་ལྟ་ཡོད་འཇོག་བཙོང་ཆོག་ཡ་གི་ཆོག་མཆན་ཡོད་འཇོག་རྐྱང་པ་ཆགས་ཡོད་རེད། ད་དེ་ཆགས་དུས་ཚང་མ་ལ་ད་ང་འདྲ་བོ་ཡིན་པ་ཡིན་ན་སྐད་འཕྲིན་གྱི་ད་རྒྱུ་དངོས་གཅིག་པོ་ལ་དཔེ་ཆ་བཞག་ན་བོད་ནང་ལ་དེབ་བཙོང་མཁན་གཅིག་པོ་གི་ད་དེབ་ཁང་25་ཙམ་འབྲེལ་བ་ཡོད་རེད་ད། ད་དེ་ཚོ་ཚང་མ་ང་ཚོས་ག་རེ་ཟེར་རེད། ཁོ་རང་ཚོས་གི་བཙོང་ཆོག་ཡ་ཆོག་མཆན་ཡོད་པ། རྒྱལ་ཁབ་ཀྱི་ཁྲིམས་དང་མ་འགལ་བའི་ཐོག་ནས་ད་ག་རང་བཙོང་གི་ཡོད་རེད་མ་གཏོགས་ཡང་ཅིག་ཁྲིམས་འགལ་བྱས་ནས་ཁོ་ཚོས་བཙོང་ནས་ནི་ཁྱེར་འོང་རྒྱུ་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ནས་ད་དེ་གའི་ལེན་ས་གཙོ་བོ་དེ་ག་འདྲས་སེ་ལེན་གྱི་ཡོད་རེད་ཟེར་དུས་ཙམ་པ་ལ་ད་སྤྱིར་བཏང་ང་ལ་ངོ་ཤེས་པ་ཅིག་ཡོད་རེད། ད་ཁོ་གིས་ད་ཡར་ཁྱེར་ཡོང་ཡ་བྱས། དེ་ནས་ད་ང་གཉིས་བར་ལ་ལོ་5་ཙམ་ཅིག་གི་གན་རྒྱ་བཞག་དེ་འདྲ་བྱས་ནས་ཁྱེར་ཡོང་ཡ་བྱས། དེ་ནས་ཁྱེར་ཡོང་ས་དེ་གཙོ་བོ་ལྟེ་བ་དངོས་གནས་དེ་ད་ལྷ་ས་ནས་ཨ་ནི་ས་ཐོག་ནས་ཡར་ལ་ཁྱེར་ཡོང་བ་རེད། ཨ་ནི་ད་ག་རེ་ཟེར་རླངས་འཁོར་ནང་ནས་ད་ས་ཐོག་ནས་ཁྱེར་ནས་ཡོང་གི་ཡོད་ར། ད་ལྷ་ས་ལ་དཔེ་ཆ་བཞག་ན་དཔེ་ཁང་གཅིག་ཡོད་པ་ནི་ཁོ་རྩ་ནས་དེབ་15་20་ཅིག་ད་50་100་200་དེ་འདྲ་ཉོས་པ་ཡིན་ན་ད་ཟི་ལིང་དང་རྔ་བ་དང་ད་དེ་འདྲ་ག་ས་གང་ནས་ཡོང་ཆོག་ཚང་མ་ལྷ་ས་ལ་སྤུངས་ནས་དེ་ནས་སྡེབ་གཅིག་ཏུ་བྱས་ནས་ཡར་ཁྱེར་ཡོང་བ་རེད། དེ་འདྲ་བྱས་ཏེ་ད་ཆབ་སྲིད་ཀྱི་སྒང་ནས་ད་དེ་ལ་དཀའ་ངལ་དམིགས་བསལ་འཕྲད་མཁན་ཡོད་འགྲོ། དེ་ད་སྐད་མ་ག་རེ་བྱས་ལབ་ན་ངས་ལེན་འཇོག་ལེན་བསྡད་ཡ་གི་ད་ལྟ་དེབ་མང་ཆེ་བ་དེ་ད་ག་རེ་ཟེར་ཕ་གི་ནང་ནས་ཅིག་ཁྲིམས་མཐུན་གྱི་བཙོང་ཆོག་ཡ་ཆོག་མཆན་གྱི་ད་དཔེ་ཆ་བཞག་ན་འདི་འདྲ་བོ་ཡིན་ན་ད་ང་ཚོའི་འདི་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ར། དཔེ་སྐྲུན་ཁང་དེའི་ནང་ལོགས་ལ་ད་འདིའི་རྒྱབ་ལོགས་ལ་དཔེ་རྟགས་ཡོད་ར། དཔེ་རྟགས། དཔེ་རྟགས་དེ་མེད་པ་ཡིན་ན་ཁོང་ཚོས་མ་གཞི་ནས་ལ་རྩ་བ་རང་ནས་དེབ་ཁང་ནང་ནས་བཙོང་ཆོག་ཡོད་མ་རེད་ད། ད་དེ་དཔེ་རྟགས་ཡོད་ཚར་བའི་གཞུག་གུ་ལ་ཨ་ནི་རྗེས་ཕྱི་ནང་ག་པར་བཙོང་པ་ཡིན་ན་ལྷག་པར་དུ་ད་ཕྱི་ལོགས་ནས་དབོར་བ་ཡིན་ན་ཁོང་ཚོས་གི་ད་ག་རང་དམ་དེ་ཡག་ཅིག་མ་གཏོགས་སྡུག་པ་སེ་སྐད་བརྩི་གི་མ་རེད། དེ་འདྲ་ཡིན་ཙང་དཀའ་ངལ་དེ་ང་ལ་འདྲ་བ་ཡིན་ན་དཀའ་ངལ་ད་ལྟ་བར་དུ་གང་ཡང་འཕྲད་མ་སོང་དེའི་ཐད་ལ། ལགས་སོ་ལགས་སོ། ལགས་སོ། ཨ་ནི་ད་ལྟ་ང་ཚོ་དཔེར་ན་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ་རེད། ཨ་ནི་ཆོས་འབྱུང་དང་དེ་འདྲ་འབྲེལ་བ་ཡོད་རྒྱུ་འདི་གལ་ཆེན་པོ་མང་པོ་ཞིག་ང་ཚོ་བཙན་བྱོལ་ནང་ལ་པར་སྐྲུན་བྱེད་ཀྱི་ཡོད་རེད་པ། དེ་འདྲ་སོང་ཁྱོད་རང་གི་དེབ་དེ་ཚོ་ཡང་བཙན་བྱོལ་ནང་པར་སྐྲུན་བྱེད་བཞག་རྒྱུ་དེ་འདྲ་ཡོད་རེད་ག། ཡང་མེད་པ་ཡང་བོད་ནང་གི་དེབ་གསར་པ་ཡིན་རྒྱུ་ཡང་བཙན་བྱོལ་ནང་མ་རག་རྒྱུ་དེ་དེ་འདྲ་རེད། ག་འདྲ་རེད། བཙན་བྱོལ་ནང་ལ་པར་སྐྲུན་བྱེད་རྒྱུ་སྐོར་ཅིག་ཡོད་རེད། དཔེ་ཆ་བཞག་ན་མཁས་པ་ལྡེའུ་གི་ཆོས་འབྱུང་ལྟ་བུ། དེ་ནས་ཉང་རལ་ཉི་མ་འོད་ཟེར་གྱི་ཉང་ཆོས་འབྱུང་ལྟ་བུ། ད་དེ་འདྲའི་གི་ཨ་ནི་ཡིག་ཆ་གལ་ཆེན་པོ་མང་པོ་བོད་ཀྱི་དཔེ་མཛོད་ཁང་གིས་པར་རྒྱག་ཡོད་རེད། དེ་ནས་ས་ཆ་གཞན་པ་དེ་འདྲ་ནས་པར་རྒྱག་མཁན་ཡོད་རེད། ཡིན་ན་ཡང་ག་རེ་རེད་ཟེར་ན། ང་ཚོའི་ཕྱི་ལོགས་ལ་བཙན་བྱོལ་བོད་མི་འབུམ་གཅིག་ལྷག་གི་ཁྲོད་ནས་ད་བོད་ཡིག་ཀློག་མཁན་དེ་ཚོས་གི་ག་རེ་ཟེར་ན། དགའ་ཤོས་དེ་ག་རེ་ལབ་ན་བོད་ནང་ནས་པར་སྐྲུན་བྱེད་འཇོག་གི་དེབ་དེ་ཡིན་གཅིག་མིན་གཅིག་ལག་པར་སླེབས་དགོས་ངེས་འགྲོ། ད་ང་ལ་ཁ་ཤས་དེ་འདྲས་བྱུང་། ཨ་ནི་དཔེར་ན་བཀྲ་ཤིས་ཚང་གི་གསང་བའི་གཏམ་རྒྱུད་འདྲ་ཡིན་ན། ད་ལྟ་བོད་ཀྱི་དཔེ་མཛོད་ཁང་ལ་པར་བཞག་ཡོད་རེད། ངས་ཁྱེད་རང་དེ་ནས་ཉོས་ད་གོང་ཁེ་ཡ་ཡོད་རེད་ཟེར་དུས་ཙམ་པ་ལ་ད་ང་དེ་འགྲིག་མི་འདུག་ང་ཡིན་གཅིག་མིན་གཅིག་བོད་ནང་དུ་དགོས་ཡོད་ཟེར་ཡ་འགྲོ་ཡ། དེ་ནས་ད་དབུས་གཙང་གི་སྒྲུང་གཏམ་སྐད་གྲགས་ཆེན་པོ་ད་གཙུག་གཡུ་འདྲ་བོ་ཡིན་པ་ཡིན་ན་ཡང་ད་ལྟ་གཞན་པ་གཅིག་གིས་ཡང་དེ་འདྲ་བྱས་ན་བསྐྱར་པར་བརྒྱབ་འདུག་ས་ར་གི་དཔེ་སྐྲུན་ཁང་ནས་པར་སྐྲུན་བྱས་ནས། ད་དེ་འགྲིག་གི་ཡོད་རེད། དེ་གོང་ཆུང་ཆུང་ཡོད་རེད་ཟེར་དུས་ཙམ་པ་ད་མ་རེད། ང་ཡིན་གཅིག་མིན་གཅིག་བོད་ནང་པར་སྐྲུན་བྱེད་འཇོག་དེ་དགོས་ཀྱི་འདུག་ཟེར་ཡ་ཡོད། དེ་འདྲའི་དཔེ་མང་པོ་ཡོད་རེད། བྱས་ཙང་ག་རེ་རེད་ལབ་ན་བཙན་བྱོལ་ནང་ནས་པར་ཡོད་པ་ཡིན་ན་ཡང་མ་ཤེས་འཇོག་མང་པོ་ཡོད་རེད། ཨ་ནི་ཁོང་ཚོ་ལ་ཨ་ནི་བྲོ་བ་ད་ག་ཚོད་ཅིག་ད་སེམས་ནང་གི་བྲོ་བ་དེ་གཏད་ཐུབ་ཀྱི་མེད་འཇོག་འགྲོ་ཅིག་ད་ལྟའི་བར་དུ་ལ་བར་སྟོང་འཇོག་རེད། བྱས་ཙང་ཁོ་ཚོས་བོད་ནང་གི་དེ་ཚོ་ལ་དམིགས་བསལ་གྱི་ད་དགའ་བོ་བྱེད་ཡ་འཇོག་རྒྱུ་མཚན་དེ་ལ་ཐུག་ཡོད་རེད་ད། ལགས་སོ། ཨ་ནི་ད་སྤྱིར་བཏང་ད་ལྟའི་དུས་ཚོད་འདི་ལ་ཡང་ང་ཚོ་འཕྲུལ་རིག་དར་ཁྱབ་ཆེན་པོ་འགྲོ་གི་རེད་པ། དཔེར་ན་ད་ང་ཚོ་གཅིག་བསྡད་ཅིག་ཡིན་ན་ཡང་ཁོ་སྒྲུང་གློག་བརྙན་གྱི་ཐོག་ལ་བཟོ་ཡ་འདྲ་བོ་དང་ཡང་ཉན་ཡ་དེ་འདྲ་འདུག་རེད། དེ་སོང་ཙང་ཡང་དེབ་གཟུགས་རང་གི་དེ་ཡང་དུས་སང་སྤྱིར་བཏང་དེབ་ཀློག་མཁན་ཉུང་རུ་འགྲོ་གི་འདུག་ལབ་ནས་ཡང་སྤྱིར་བཏང་མཁས་པ་མང་པོ་ཅིག་གིས་ཡང་དེ་གསུང་གི་འདུག་རེད་རེད། དེ་ནང་བཞིན་རེད། ནི་ཡང་དུས་སང་དེབ་མང་པོ་ཅིག་ཡང་འཕྲུལ་དེབ་ཐོག་ནས་བཟོ་བཞག་གི་འདུག་རེད་རེད། འཕྲུལ་དེབ་ཐོག་བཟོ་ཡང་ཁ་པར་དང་ཡང་ང་ཚོ་གློག་ཀླད་དང་དེ་འདྲ་ནས་ཀློག་ཡ་ཡོད་བཟོ་འདུག་དེ་ནང་བཞིན་ཡང་ང་ཚོ་བོད་པ་སྤྱི་ཚོགས་ནང་ཡིན་ན་སྤྱིར་བཏང་བོད་པ་སྤྱི་ཚོགས་ནང་ལ་དེབ་ཀློག་མཁན་ཉུང་ཉུང་རེད་པ། ད་གཞན་པ་དང་བསྡུར་ན་རེད་རེད། ཡོད་དང་ཡོད་རེད། ཉུང་ཉུང་ཡིན་རེད། དེ་ནི་ཡིན་ན་ཡང་ཁོ་ད་ལྟའི་དུས་ཚོད་འདི་ལ་ཡང་སྤྱིར་བཏང་གནས་སྟངས་དེ་འདྲ་བྱེད་དུས་ཙམ་པོ་དེབ་ཉོ་མཁན་ག་འདྲ་རེད་འདུག་སྤྱིར་བཏང་བོད་པ་སྤྱི་ཚོགས་ནང་། དེབ་ཀློག་མཁན་ད་ལྟ་དཔེ་ཡག་པོ་རེད། ཧང་སང་ཡག་པོ་རེད། ད་ཡིན་ན་ཡང་བསམ་ཚུལ་དེ་ཡོད་མཁན་དཔེ་མང་པོ་རེད། ཡིན་ན་ཡོད་པ་ནང་བཞིན་གྱི་དོན་དངོས་ལ་དེ་འདྲ་ཡོད་མ་རེད། ད་མི་མང་པོ་ཅིག་གིས་ག་རེ་རེད་ལབ་ན་དཔེ་ཆ་བཞག་ན་ད་ང་ཚོ་འཕྲུལ་དེབ་ཀྱི་ཐོག་ནས་བཟོ་ཡ་ལ་སོགས་པ། ཨ་ནི་དྲ་ཐོག་ནས་ད་ག་རང་ཡི་གེ་རང་བྲིས་བཞག་པ་ཡིན་ན་དེ་སླེབས་ཡོང་ཡ་ལ་སོགས་པ། དེ་མ་ཡིན་པའི་གི་ད་ཕྱི་རྒྱལ་དང་བོད་ནང་ལ་ཡོད་པ་རྒྱ་གར་ནང་ཡོད་འཇོག་མཁས་པ་དེ་ཚོ་མཉམ་འབྲེལ་བྱས་ནས་ད་ལྟ་སྒྲུབ་བྱ་འཇོག་གི་ད་རིན་མེད་ཀྱི་ཐོག་ནས་འཕྲུལ་དེབ་ཡོད་འཇོག་ད་ནང་བསྟན་དཔེ་ཚོགས་ལྟེ་གནས་ཟེར་ཡ་ཡིན་པ། DBRC ལ་ད་ལྟ་བརྗོད་བྱ་འཇོག་གི་ད་དེ་འདྲའི་ནང་ལོགས་ཆ་མཚོན་པ་ཡིན་ན་དེབ་ཁྲི་ཚོ་4་ལྷག་ཅིག་ཡོད་རེད་ཟེར་གི་ཡོད་ད། ཡིན་ན་ད་དེ་ཁོ་ཚོས་ག་རེ་ལབ་ན་དེ་གི་རྩ་བ་ཉིད་ནས་ད་འདོད་པ་བསྐང་ཐུབ་ཡོད་མ་རེད་ད། དཔེ་ཆ་བཞག་ན་ང་ཚོ་ད་ལྟ་འཕྲུལ་དེབ་བླུགས་ས་གི་དེ་ཁ་པར་དེ་ཆེན་པོ་དེ་ལ་ཆ་མཚོན་པ་ཡིན་ན་ཡང་ཧ་ལས་པའི་མང་པོ་ཤོང་དགོས་ར། ཤོང་རྒྱུ་ཕབ་ལེན་བྱེད་ཐུབ་ཡོད་རེད། ད་དེ་མིག་ལ་གནོད་ཡ་ལ་སོགས་པ། དེ་ནས་སྤྲོ་བ་མ་སླེབས་ཡ་ལ་སོགས་པ་དེ་འདྲའི་གི་གནད་དོན་མང་པོ་ཡོད་རེད། ད་ང་ཚོའི་བོད་པ་དེ་ སྤྱིར་བཏང་གི་ཆ་ནས་ད་འཛམ་བུ་གླིང་དང་བསྡུར་བ་ཡིན་ན་ད་དྲང་པོ་བཤད་ན་དེ་འདྲའི་གི་ཐོག་ནས་ཏོག་ཙམ་རྗེས་ལུས་ཆགས་བསྡད་ཡོད་ར། ཡིན་ན་ངས་ག་རེ་བྱས་ནས་གཞི་ལ་བཞག་ན་ད་དེ་གི་གནོད་པ་ང་ལ་གནོད་པ་ཐེབས་གི་མ་རེད་བསམ་ཡ་གི་ངས་ང་རང་གདེང་ཚོད་དེ་ག་རེ་བྱས་ནས་སྐྱེས་རེད་ལབ་ན། དཔེ་ཆ་བཞག་ན་འཛམ་བུ་གླིང་ནང་ལོགས་ལ་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་དེ་ཨ་རི་དང་འཇར་པན་ད་དེ་ཚོ་ཆགས་ཀྱི་ཡོད་ར། ཉི་ཧོང་དེ་ཚོ་ཆགས་ཀྱི་ཡོད་ར། ཁོང་ཚོ་ཡིན་ན་ད་དཔེ་ཆ་བཞག་ན་འཕྲུལ་རིག་གི་ནང་ལ་བཟོ་མ་ཐུབ་ཆོག་ཅིག་ཧ་ལམ་མེད་པ་ལྟ་བུ་ཆགས་ཚར་ཡོད་རེད། ཡིན་ན་ཡང་ད་དུང་ཁོ་ཚོས་གི་ག་རེ་བྱས་ན་དེབ་ཁང་མང་པོ་བཙུགས། ཚིག་ཇ་ཁང་དང་དེབ་ཁང་མཉམ་དུ་བྱས་ནས་དེབ་ཀློག་ས་བཟོ། དེབ་པར་སྐྲུན་བྱེད་དགོས་ཡ་གི་རྒྱུ་རྐྱེན་དེ་ག་པར་ཐུག་དངོས་གནས་བྱས་ན་ཁོ་ཚོ་སྒོ་བརྒྱབ་ཚར་ཡ་གི་དུས་ཚོད་འདྲ་འཁེལ་བསྡད་ཡོད་རེད། ད་ལྟ་ཡིན་ན་ང་ཚོའི་བསམ་ཚུལ་དེ་གཞི་ལ་བཞག་པ་ཡིན་ན། ཨ་ནི་དེ་རྩ་བ་ཉིད་ནས་གི་ཡ་ང་ཚོ་བོད་པ་ལ་དེ་ནང་བཞིན་ཡོད་ཡོད་རེད། ད་དེབ་པར་ནས་འགྲོ་ཡོད་རེད། དེབ་རང་བཙོངས་པ་ཡིན་ན་དེ་ལ་དགའ་བོ་བྱེད་མཁན་ད་བརྒྱ་ཆ་མང་པོ་ཅིག་དེ་ལ་དགའ་བོ་རེད། ད་ཡིན་ན་ཡང་སློབ་སྦྱོང་དེ་ད་རིགས་ཁ་ཤས་ཡོད་རེད། ད་དཔེ་ཆ་བཞག་ན་སློབ་སྦྱོང་བྱེད་སྙིང་བྲོ་མཁན། འགྲོ་སོང་གཏོང་སྙིང་མི་བྲོ་མཁན། མི་གཞན་པ་ལ་ནི་གཡར་ནས་ད་ག་རང་དེ་བེད་སྤྱོད་བཏང་ཡང་རྗེས་ལ་ཕར་སྤྲད། ཨ་ནི་སྒོར་མོ་གཏོང་སྙིང་མི་བྲོ་མཁན་གྱི་རིགས་ཅིག་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན་དངོས་གནས་དྲ་ཐོག་ནས་ད་ཁོ་རང་འདོད་པ་ནང་བཞིན་ད་ག་རང་འགྲོ་དགོས་ར། དེ་གི་ཁོ་རང་འགྲིག་ཡོད་རེད། ད་སློབ་སྦྱོང་བྱེད་སྙིང་བྲོ་མཁན། འགྲོ་སོང་བཏང་གི་ཡིན། ག་རེ་ཡིན་ན་བཏང་གི་ཡིན་ཟེར་མཁན་གྱི་རིགས་ཅིག་ཡོད་རེད། ད་དེ་ཚོ་ལ་ད་ག་རང་བོད་ནང་ཐོན་འཇོག་གི་ད་དཔེར་ན་དེབ་གཟུགས་དངོས་གནས་དེ་མེད་པ་ཡིན་ན་ད་བྲོ་བ་ཡོད་མ་རེད། ཁོང་ཚོ་གི་ད་འདི་འདོད་པ་ཅིག་ཡ། ཨ་ནི་ལྷག་པར་དུ་ད་དཔེ་ཆ་བཞག་ན་འདི་ཚོ་དཔྱད་གཞིའི་ཡིག་ཆ་འདྲ་བོ་ད་འདི་འདྲ་གི་དེབ་ཅིག་ཡིན་པ་ཡིན་ན། རང་རང་སོ་སོ་གི་དེབ་ཀློག་ལྟ། དེ་ནས་རྟགས་བརྒྱབ་ནས་ཅིག་དེ་ཚོ་ལས་འོང་དུས་རྒྱུན་རིང་མི་ཉག་འདི་ཚང་མ་ལ་ཅིག་བརྩེ་བ་འདྲ་ཅིག་ལས་ཡ་ཡོད་འཇོག་འཇོག་ར། དཔེར་ན་ཆུང་ངུ་གཏམ་རྒྱུད་འདྲ་ཅིག་ཡིན་ན་ད་མང་པོ་གི་དགའ་བོ་བྱེད་ཡོད་ར། ད་དུང་ལོ་ནས་ལོ་ཉར་ནས་ཡང་དེ་བསྐྱར་དུ་ལོ་སོ་སོས་རྟགས་བརྒྱབ། ད་ཞིབ་འཇུག་གི་དཔྱད་རྩོམ་བྲི་ཡ་ཡིན་ན་རེད། རྟགས་བརྒྱབ་ཡོད་འཇོག་ཚང་མ་ད་རྗེས་མ་དེ་ཚོ་དེ་འཕྲུལ་དེབ་ནང་ལ་དེ་འདྲའི་ལས་སླ་བོ་སྟབས་བདེ་པོ་ཅིག་ཡོད་མ་ར། རྟགས་བརྒྱབ་དེ་ཏག་ཏག་བསྡད་མཁན་ཡོད་མ་ར། གཅིག་བྱས་ན་སང་ཉིན་ད་རེས་རྟགས་བརྒྱབ་འཇོག་སང་ཉིན་བསུབ་ཚར་ཡོད། ད་དེ་འདྲ་བྱེད་དུས་ཚང་མ་ལ་གནས་ཚུལ་དེ་འདྲའི་གི་དབང་གིས་ད་ཁོ་ཚོ་ལ་ངེས་པར་དུ་དགོས་ཀྱི་ཡོད་རེད། ད་ངས་བརྒྱ་ཆ་60 70ཅིག་ད་ད་ག་རང་དགོས་ཤག་ཤག་རེད། ད་བརྒྱ་ཆ་30ཅིག་ལ་ད་འཕྲུལ་རིག་ཕེབས་སོང་ན་ད་ག་རང་གཡུག་བཞག་ཡ་ཅོག་ར། ཁོ་ཚོ་དེབ་ཉོ་ཡ་ད་གནས་ཚུལ་དེ་འདྲ་རེད། ད་དཔེར་ན་ང་ཚོ་སྤྱི་ཚོགས་ཤིག་ཡིན་ན་འདྲ། མི་སྒེར་པ་ཞིག་ཡིན་ན་འདྲ། ཡག་པོ་ཡར་རྒྱས་འགྲོ་དགོས་ཀྱི་ཡིན་ན་དེབ་མང་པོ་ལྟ་ཀློག་བྱེད་དགོས་ཡ་དེ་ད་ང་ཚོ་མི་ཚང་མ་གི་ཡོངས་གྲགས་ཀྱི་ཐོག་ནས་ད་དེ་གང་ལ་ཁས་ལེན་རོགས་བྱེད་ཀྱི་ཡོད་རེད་པ། རེད་རེད། ད་སྤྱིར་བཏང་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཡང་ད་ཤེས་ཡོན་ཡར་རྒྱས། ད་བོད་པ་སྤྱི་ཡོངས་ཤེས་ཡོན་ཡར་རྒྱས་འགྲོ་དགོས་ཡོད་རེད་པ། རེད་རེད། དེ་ནས་སོང་ཙང་དེབ་ཀློག་ཡ་དེ་ག་ཚོད་ཙམ་གལ་ཆེན་པོ་འདྲ་བོ་ཅིག་རེད། ཨ་ནི་དེ་ནང་བཞིན་གྱི་ད་ང་ཚོ་ཁྱོད་རང་གི་དེབ་དུས་ནང་བཞིན་བཙོང་སྡོད་དུས་ཙམ་པོ་ཡང་མི་མང་གི་ནང་ལོགས་ནས་ཡང་དེ་ཅིག་དགའ་མོས་ཆེ་ཤོས་བྱེད་ས་འདྲ་བོ་བརྩམས་སྒྲུང་འདྲ་བོ་རེད་འདུག་ཡང་ན་ལོ་རྒྱུས་དང་རྒྱལ་རབས་ལོ་རྒྱུས་འདྲ་བོ་རེད་འདུག་ཡང་ཅིག་ཆོས་ཕྱོགས་ཀྱི་ད་ཁོ་ཡང་དེབ་མང་པོ་ཡོད་རེད་པ། རེད་རེད། དེ་ཚོ་འདྲ་རེད་འདུག་ག་འདྲ་ཅིག་རེད། ད་ད་ལྟའི་གི་ཆ་ལ་ཆ་མཚོན་པ་ཡིན་ན། ད་གསལ་བོ་ང་ཚོས་རྦད་དེ་སྡོམ་རྒྱབ་ཐུབ་ཡ་ཟེར་མཁན་ཡོད་མ་རེད། ད་ཕྱི་ལོགས་ལ་ཡོད་འཇོག་བོད་པ་དེ་ཚོ་ལ་ཆ་མཚོན་པ་ཡིན་ན་མང་ཆེ་བ་ཅིག་དགའ་ཤོས་ད་ཨ་ནི་ག་རེ་ཟེར་ན་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་ཆགས་ཡོད་རེད། ད་དེ་རྒྱུ་མཚན་ཆེན་པོ་ཆེན་པོ་ཅིག་ཆགས་ཧ་གོ་མེད་དེ། ད་ང་ཚོས་ག་རེ་ལབ་ན་གཅིག་ནས་ག་རེ་ལབ་ན་སྐྱབས་བཅོལ་བ་ཅིག་ཆགས་བསྡད་ཡོད་རེད། གཉིས་ནས་ད་སོ་སོའི་གི་མི་རིགས་ཀྱི་ལོ་རྒྱུས་དེ་ཁྱེད་ཀྱིས་དཔེ་མ་སྲིད་པའི་གལ་ཆེན་པོ་འདུག་བསམ་ཡ། གསུམ་ནས་ད་སྤྱི་ཚོགས་ཀྱི་རིན་ཐང་གི་ལྟ་ཚུལ་ཡིན་པ་ཡིན་ན་རྒྱལ་རབས་ལོ་རྒྱུས་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཡོད་ར། བྲོ་བ་ཆེ་ཡ་འདུག་ཐོག་དང་པོ་དེ་ད་ང་ཚོས་སྙན་ངག་འདྲ་བོ་ཅིག་བྲིས་ནས་རྩོམ་རིག་གི་ལམ་ཁ་ལ་ཞུགས་ནས་དེ་རྗེས་སྒྲུང་རྩོམ་འདྲ་བྲིས། མཐའ་མ་དེ་ལོ་རྒྱུས་ལ་ཞུགས་འགྲོ་མཁན་གྱི་མི་དེ་འདྲ་མང་པོ་ཞུགས་ཡོད་ར། བྱས་ཙང་རྒྱལ་རབས་ལོ་རྒྱུས་དེ་ལ་དཔེ་མ་སྲིད་ཀྱི་ད་དགའ་བོ་བྱེད་ཡ། ལྷག་པར་དུ་ཡི་གེ་ག་ཚོད་རྙིང་པ་ཡིན་པ་ཡིན་ན་རིན་ཐང་ཆེན་པོ། ད་དཔེ་ཆ་བཞག་ན་ཏུན་ཧོང་གི་ཡིག་ཚང་གི་ནང་ལ་ཐོན་འཇོག་གི་རིགས་འདྲ་བོ་དང་། དེ་ནས་ད་དུས་རབས་བདུན་པ་ནས་12། དེ་ནས་14། ད་དཔེ་ཆ་བཞག་ན་ང་ཚོས་ད་ལྟ་མཁས་པ་ལྡེའུ་གིས་མཛད་པའི་ལྡེའུ་ཆོས་འབྱུང་རེད། ཉང་རལ་ཉི་མ་འོད་ཟེར་གྱི་ཉང་དབང་ཆོས་འབྱུང་། དཔའ་བོ་གཙུག་ལག་ཕྲེང་བ་གི་ཆོས་འབྱུང་མཁས་པའི་དགའ་སྟོན་ལ་སོགས་པ་རྒྱལ་རབས་ཀྱི་ཡིག་ཚང་རྙིང་པ་གི་གྲས་ཅོ་ར་དེ་ཚོ་ལ་དཔེ་མ་སྲིད་དགའ་བོ་བྱེད་ཡོད་རེད། ག་རེ་ལབ་ན་དེ་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ཞིབ་འཇུག་གི་ཐོག་ལ་ཕར་ཁས་ལེན་འགྲོ་དགོས་ར། མི་གི་ཁས་ལེན་ཐོབ་དགོས་ར། དེ་རྒྱབ་རྟེན་གྱི་ད་ཡིག་ཆ་དེ་བརྟན་པོ་དགོས་ཡོད་ར། བྱས་ཙང་ཁོ་ཚོ་དེ་བྱེད། ཨ་ནི་གཉིས་པ་དེ་དགའ་མོས་མང་ཆེ་ཤོས་བྱེད་ས་དེ་ད་སྤུ་གུ་ཆུང་ཆུང་གི་ཆེད་དུ་ད་ཁ་སང་དེ་རིང་ཧང་སང་ཡང་གི་ད་དབྱིངས་འཕར་ཡོད་ར། ད་ཕྱི་ལོགས་ནས་བྱིས་སྒྲུང་དེ། བྱིས་སྒྲུང་དེ་དཔེ་མ་སྲིད་པའི་ད་ང་གཅིག་པུ་གི་ཁོ་རང་ཚོ་ཅིག་དེབ་བཙོང་ཡ་མང་ཤོས་ནང་ནས་ད་ཉུང་མཐའ་ལ་བྱིས་སྒྲུང་སྟོང་ཕྲག་དྲུག་བདུན་ཞིག་བཙོང་ཚར་ཡོད་ཀྱི་རེད། དེ་གནས་སྟངས་དེ་འདྲས་ཅིག་ཆགས་ཡོད་རེད། བྱིས་སྒྲུང་བོད་ནང་ནས་བོད་ནས་རྐྱང་རྐྱང་ཐོན་འཇོག་འོ་དེ་འདྲས་རེད། ཨ་ནི་ད་ལྟ་དེ་ལ་ལྟ་དུས་ཙམ་ཁྱོད་རང་དེབ་མང་པོ་འདུག་དེ་ཡོད་པ་འདྲ་མང་པོ་འདུག་དེ་ནས་ཡང་གཅིག་བཙན་བྱོལ་ནང་ང་ཚོ་རག་ཡ་མེད་འཇོག་རག་ཡ་དཀའ་ལས་ཁག་པོ་ཡོད་འཇོག་ཡང་བོད་ནང་ནས་རག་འཇོག་དེ་ནས་དེ་ག་རེ་ག་རེ་འདྲ་ཡོད་ཅིག་ངོ་སྤྲོད། ད་འདི་ནང་ནས་དཔེ་ཆ་བཞག་ན་ད་གསུང་འབུམ་གྱི་གྲས་ནང་ལ་ཕ་གིའི་མཐའ་དེ་ལ་ད་ང་ཚོའི་གི་མ་མོ་དག་གསུམ་གྱི་གསུང་འབུམ་ཡོད་རེད། དེ་བཀའ་བརྒྱུད་པ་ལ་མཚོན་པ་ཡིན་ན་དཔེ་མ་སྲིད་པའི་གལ་ཆེན་པོ་རེད། མར་པ་ལོ་ཙཱ་བ། དྭགས་པོ་ལྷ་རྗེ། མི་ལ་རས་པ་གསུམ་གྱི་གསུང་འབུམ་ཆགས་ཡོད་ར། དེ་ནས་ད་གཅིག་གི་ས་སྐྱ་པ་ངོས་ནས་ད་ལྟ་འདི་གི་རེད་མདའ་བ་གཞོན་ནུ་བློ་གྲོས། དེ་ནས་འདི་ག་རེ་ཟེར་རེད། སྔར་བྱོན་མཁས་པའི་མངའ་རིས་རིན་ཆེན་གཏེར་མཛོད་ཟེར་ཡ་གི་ད་འདི་འདྲའི་གི་དེབ་20ཐམ་པ་ཡོད་ར། འདི་ཚོ་ཚང་མ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཡོད་རེད། དེ་ནས་ད་འདི་འདྲ་ཞིག་འདུག་ད་འདི་འདྲ་བོ་ཡིན་ན་ད་ཕལ་ཆེར་བཙན་བྱོལ་ནང་ལ་ཧ་ལས་པའི་ད་ཉུང་ཉུང་རེད། འདི་ག་རེ་བྱས་ནས་གལ་ཆེན་པོ་ཆགས་རེད་ལབ་དུས་བོད་རང་སྐྱོང་ལྗོངས་ཀྱི་ཡིག་ཚགས་ཁང་དུ་ཉར་བའི་བོད་སོག་མན་ཇུ་ཡིག་རིགས་སོགས་ཀྱི་ལོ་རྒྱུས་ཡིག་ཚགས་ཤོག་དྲིལ། ད་འདི་ག་རེ་ལབ་ན་ད་ལྟ་དགའ་ལྡན་ཕོ་བྲང་དང་གཅིག་ད་ལྟ་མན་ཇུ་དང་སོག་པོ་དང་རྒྱ་ནག་བར་ལ་ད་བཏང་བསྡད་འཇོག་འཇོག་ར། ད་བླ་ཆེན་མི་ཆེན་དེ་ཚོ་ཕར་ཚུར་བཏང་འཇོག་གི་སྙན་ཞུ་རྐྱང་རྐྱང་ཆགས་ཡོད། ད་འདི་ཡིག་ཆ་དེ་དཔེ་མི་སྲིད་པའི་ཡ་དཔེ་མཛོད་ལ་མེད་དུ་མི་རུང་བ་འདྲ་བོ་ཅིག་ཆགས་ཡོད་ར། འདི་འདྲ་བོ་ཡིན་ན་ད་སྤྱིར་བཏང་ཐོག་དང་པོ་ཐེངས་མ་གཅིག་པ་དེའི་རྗེས་ལ་ཡང་བཀག་ནས་བཙོང་མི་ཆོག་ཡ་འདྲ་བོ་ཅིག་བྱས། ཡང་དེའི་རྗེས་ལ་ལྷོད་ལྷོད་འདྲ་བོ་ཅིག་དེ་ཆགས་འདུག་དེ་བྱས་ཏེ་འདི་ལ་དེབ་10་ཐམ་པ་ཡོད་ར། དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཡོད་རེད་ཡིག་ཆ། ད་དེ་འདྲ་གི་རེད་ཅེས་དེ་མ་ཡིན་པའི་གི་ད། རྒྱལ་རོང་རྒྱལ་མོ་ཚ་བ་རོང་བརྗོད་ར། རྒྱལ་རོང་ལ་དེ་ཅུང་ད་འདི་ག་རེ་ལབ་ན་ང་ཚོའི་གི་བོད་གི་མཁས་པ་ཧང་སང་མང་པོ་ཅིག་ད་དེ་ནས་ཐོན་གི་ཡོད། ཐོན་ཡོད་རེད། ཨ་ནི་ལྷག་པར་དུ་བོན་པོ་གི་མཁས་པ་མང་པོ་ཞིག་ཐོན་ཡོད། ད་བོད་པའི་གི་རིག་གཞུང་གི་དེ་གཅིག་ཡང་སྤྱིར་བཏང་རྩ་བའི་གི་བོན་ཡིན་པ་གང་ཞིག་ལ་བོན་པོ་གི་ནང་ནས་མཁས་པ་མང་པོ་རྒྱལ་རོང་ནས་ཐོན་ཡོད། ད་བོད་གངས་ཅན་ལྗོངས་མཁས་པ་སྐད་གྲགས་ཆེ་རུ་ཆེ་ཚོ་དཔེ་མང་པོ་ཅིག་ད་རྒྱལ་རོང་ནས་ཐོན་ཡོད། རྒྱལ་རོང་ས་ཁུལ་ད་སྤྱིར་བཏང་གི་རིག་གནས་ཕྱུག་པོ་ཡིན་པ་གང་ཞིག་ལ་སྐད་ཡིག་དང་རིག་གཞུང་ཚང་མ་ཧ་ལས་པའི་ཕྱུག་པོ་ཡོད་ས་ས་ཆ་དེ་བོད་པ་ལ་མཚོན་ན་དཔེ་མ་སྲིད་པའི་གནད་འགག་ཆེན་པོ་ཆགས་ཡོད། ཆགས་དུས་ཙམ་པ་ལ་ད་འདི་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་གི་ད་ངའི་རྩ་ལ་ཡོད་འཇོག་དེབ་བརྒྱད་ཅིག་ཡོད་རེད། གྲགས་ཅན་མི་སྣ་སྐོར་ལ་དེབ་གསུམ་ཡོད་རེད། ལོ་རྒྱུས་སྐོར་ལ་དེབ་གསུམ་ཡོད་རེད། ཡུལ་སྲོལ་གོམས་གཤིས་སྐོར་ལ་དེབ་གཅིག་ཡོད་རེད། དགོན་སྡེ་དང་གནས་ཆེན་ཁག་སྐོར་དེབ་གཅིག་ཡོད་རེད། དེ་ག་རེ་ལབ་ན་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཡོད་རེད། ད་ལྟ་བཙན་བྱོལ་ནང་རག་ཡ་ཕལ་ཆེར་ཧ་ལམ་རྩ་བ་ཉིད་ནས་མེད་འཇོག་འགྲོ་བ་ཞིག་རེད། ཨ་ནི་ད་ཅི་ད་ང་ཚོ་ཚོང་རྒྱག་ཡ་ཡིན་ན་འདྲ། ཡང་ཁོ་ལས་རིམ་ག་རེ་བྱས་པ་ཡིན་ན་ཡང་ཁོ་དེ་ལས་དཀའ་ངལ་མང་པོ་ཞིག་གདོང་ལེན་བྱེད་དགོས་ཡ་དེ་ཡང་ཉམས་མྱོང་མང་པོ་བསགས་དགོས་ཡོད་རེད་པ། རེད་རེད། ཁྱོད་རང་ད་ལྟ་བར་དེ་དེབ་དེ་ཚོ་ཚོང་ཡང་བོད་ནང་ནས་དེབ་དབོར་འདྲེན་བྱེད་ཡ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཏང་ང་འདི་འདྲ་བྱས་སོང་བ་ཉམས་མྱོང་འགྲོ་མི་སྲིད་འགྲོ་ག་རེ་བསགས་སོང་། ད་ལྟའི་དངོས་གནས་ང་ཡིན་ནའི་ད་ག་རེ་བྱས་ན་བསགས་སོང་ལབ་ན། ང་ཚོས་གི་ལས་ཀ་ག་རེ་བྱས་པ་ཡིན་ན་མི་གཅིག་གཅིག་བར་ལ་ད་ཡིད་ཆེས་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་འདྲ་ཅིག་མཐོང་སོང་། ང་རང་གི་ཉམས་མྱོང་གི་ཐོག་ནས་ར། ཨ་ནི་ག་རེ་ཟེར་རེད། ད་ང་འདྲ་བོ་ཡིན་ན་སྤྱིར་བཏང་ད་འབྲེལ་བ་བྱེད་མཁན་དཔེ་ཆ་བཞག་ན་ངོ་དེབ་ངས་བེད་སྤྱོད་བཏང་པ་ཡིན་ན་ད་འབྲེལ་བ་བྱེད་མཁན་མང་པོ་ད་འཕྲིན་ཐུང་རེ་རེ་སླེབས་ཡོང་དུས་ཚང་མ་ལ་100་200་དེ་འདྲ་མཉམ་གཅིག་ཏུ་སླེབས་ཡོང་ར། ད་དཔེ་ཆ་བཞག་ན་ད་དེབ་གསར་བ་མང་པོ་ཐོན་ཡོད་ན། ད་ཁོ་རེ་རེ་ནས་མཚམས་མཚམས་ཁ་རེ་ལ་ད་ལན་རྒྱག་ཡ་མ་རག་ལྷག་འགྲོ་མཁན་དེ་འདྲ་འདུག་ཨ། ད་དེ་ཡང་ཁོ་ག་རེ་བསམ་གོ་ལབ་ན་ཁོ་ག་རེ་བྱས་ནས་ལན་རྒྱག་གི་ཡོད་མ་རེད་བསམ་གོ་ར། ཡིན་ནའི་སླེབས་ས་དེ་མི་གཅིག་གི་རྩར་སླེབས་དུས་ཚང་མ་ལ་ཡང་མཚམས་མཚམས་ལྷག་འགྲོ་ཡ་དྲན་པ་བརྗེད་འགྲོ་ཡ་དེ་འདྲ་འདུག་ཨ། དེ་ཚོ་ལ་ཨ་ནི་ཏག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 ་བྱེད་ཐུབ་ཡ་དང་། ད་ངེད་ཀྱི་བསམ་ཚུལ་ནང་ལོགས་ལ་ལས་ཀ་དེ་ཚོ་ད་ཏིས་ད་འདི་འདྲའི་ངེད་དེ་ད་སྤྱིར་བཏང་གི་ལས་ཀ་ཙམ་ཅིག་རེད་ད་ལྟ། ཡིན་ན་ངས་ད་ལྟ་ད་རུང་ཅིག་དུས་རབས་ཀྱི་རྗེས་ལ་སྙེག་ནས་ད་མགྱོགས་པོ་མགྱོགས་པོ་བཟོ་ཐུབ་ཡ། ཨ་ནི་ཕ་གི་མི་དེ་གི་ཕ་གི་དྲ་ཐོག་ནས་བལྟས་པ་ཙམ་ཅིག་གི་ཁོ་གོང་ཚད་དང་བཅས་པ་ག་རེ་བརྗོད་བྱ་དང་ཐ་ན་སྐད་ཆ་དང་བཅས་པ་ད་ག་རང་གསལ་བོ་སྟོན་ཐུབ་ཡ་ཅིག་ཕ་རོལ་པོའི་ངོས་ནས་ར། ཨ་ནི་ཅིག་ད་རིམ་པ་བཞིན་དུ་ག་ལེ་ག་ལེ་ཡར་རྒྱས་གཏོང་ཡ་གི་རྩིས་འགྲོ་ཆོག་དེ་མ་ཡིན་པའི་ད་ངས་དེབ་ཁང་ཁོ་རང་གི་ངོས་ནས་འཆར་གཞི་ཡང་དེ་འདྲའི་བཀོད་ཀྱི་ཡོད་རེད། ད་འཆར་གཞི་འདྲ་བོ་ཅིག་དེ་ཚོ་ཚང་མ་ག་ལེ་ག་ལེ་ཡར་རྒྱས་བཏང་ནས་འགྲོ་ནི་མ་གཏོགས་ཡོང་བ་རེད་མི་འདུག་ཡིན་ནའི་དང་པོ་ད་ཉམས་མྱོང་མེད་དུས་ཚང་མ་ལ་ནོར་འཁྲུལ་མང་པོ་བཟོ་ད་ནི་ག་ལེ་ག་ལེ་ད་དེ་འདྲའི་བྱེད་ཡ་མི་འདུག་བསམ་གི། ད་ཉམས་མྱོང་ལ་བརྟེན་གིན་བརྟེན་གིན་ཨ་ནི་ཡར་རྒྱས་བཏང་ཡ་གི་འཆར་གཞི་ཡོད་ད་ང་། ལགས་སོ་ལགས་སོ། ཨ་ནི་ཁྱོད་རང་ད་ལྟ་དེ་ལས་རྡོ་རྗེ་གདན་ལས་དེ་འགྲེམས་སྤེལ་བྱས་དེ་ཡང་དེ་ལས་ཅིག་ཉོ་མཁན་འགྲོ་ག་འདྲ་འདུག་ད་ལྟ་བར་དུ་ཡང་ཕྱི་ད་ང་ཚོ་བོད་པ་མི་མང་ཆེ་ཤོས་ཀྱི་དངུལ་ཡོད་ན་ཡང་ཅིག་ཆང་ཆང་འགྲོ་ཡ་དང་ཁ་ལག་ཟ་ཡ་དང་དུག་ལོག་ལ་བཏང་བཞག་ཡ་དང་དེར་ཅིག་ཡང་ཕྱི་ད་དེ་ཉོ་ཡ་ང་ཚོ་བོད་པ་ལ་གོམས་གཤིས་ཞེ་དྲག་ཡོད་མ་རེད་བ། རེད་རེད། གཞན་པ་ཕྱི་རྒྱལ་དེ་ཚོ་ཡིན་ན་ཡང་ཁོ་ཅིག་གྲོང་ཁྱེར་ཆེན་པོ་འགྲོ་དུས་ཙམ་པོ་དཔེ་ཁང་ཆེན་པོ་ནང་ལ་ལྟ་འགྲོ་ཡ་དང་དེ་ཉོ་ཡ་དང་དེ་འདྲ་ཁོ་ཚོ་གོམས་གཤིས་ཆེན་པོ་འདུག་རེད་རེད་རེད། བོད་པ་ལ་ཡང་དེ་འདྲ་རང་མི་འདུག་དེ་རེད་རེད། ད་ལྟའི་དུས་ཚོད་ལ་ཡང་ཅིག་ཉོ་མཁན་ག་འདྲ་འགྲོ་འདུག་ད་ལྟའི་དུས་ཚོད་ནང་ལོགས་ལ་ད་ཕྱི་རྒྱལ་ཁག་ལ་ནི་མཉམ་ཞུགས་བྱས་བསྡད་མཁན་གྱི་རིགས་ཅིག་དང་རྒྱལ་རབས་ལོ་རྒྱུས་ཉོ་བསྡད་མཁན་དེ་ཚོ་ར། དེ་ཚོ་བོད་པའི་གི་ད་བྱིས་སྒྲུང་དང་དེ་ཚོ་ཚང་མ་བོད་པའི་མང་ཆེ་བ་རྩོམ་རིག་དང་ལོ་རྒྱུས་ཚང་མ་ད་ཉོ་མཁན་ཚང་མ་ག་རེ་རེད་ཟེར་ན་གྲྭ་པ་ཆགས་ཡོད། ད་མང་ཆེ་བ་70%་ཐམ་པ་དེ་ཕལ་ཆེར་གྲྭ་པ་ཡིན་ལབ་ན་ཆོག་ངེས་རེད། དེ་ནས་དེའི་སྒང་ནས་ད་ཞིབ་འཇུག་སློབ་མ་སྐོར་ཅིག་དང་སློབ་གྲྭ་གི་སློབ་མ་སྐོར་ཅིག་དང་། དེ་ནས་ད་ཕྱི་རྒྱལ་ནས་ཚུར་ཡོང་འཇོག་འདྲ་བོ་དང་ད་དེ་འདྲའི་སྐོར་ཅིག་རེད། ཨ་ནི་དཔེ་ཆ་ཀློག་ཡ་དེ་ད་དཔེ་མ་སྲིད་པའི་གལ་ཆེན་པོ་ད་ཚང་མས་གི་ཤེས་གསལ་རེད། དེ་ཡིན་ནའི་ཁ་ཤས་ཀྱིས་ད་ད་གི་ཁྱེད་རང་གི་ད་དེ་དཔེ་ཀློག་དེ་གལ་ཆེན་པོ་ཡིན་མིན་དྲི་བ་དེའི་ཐོག་ལ་ངས་ལན་འདྲ་ཞིག་དྲན་པ་བརྗེད་ན་ད་གཙོ་བོ་དེ་ག་རེ་རེད་ལབ་ན། ཀློག་སྟངས་དེ་མ་ཤེས་པ་ཡིན་ན། དེ་ནི་རྩ་བ་ཉིད་ནས་འགྲིག་མི་འདུག་ད་དེ་རིང་དེབ་གཅིག་ཁྱེར་འགྲོ། སང་ཉིན་དེབ་གཅིག་ཁྱེར་འགྲོ། གནངས་ཉིན་གི་གཅིག་ཁྱེར་འགྲོ་ན་ཨ་ནི་གཞན་དག་ཚང་མ་ཅི་ཡང་ཚར་ཡ་མེད་འཇོག་འཇོག་ར། དཔེ་ཆ་བཞག་ན་ཁོང་ཚོ་ལོ་རྒྱུས་འདྲ་བོ་ཅིག་སྦྱངས་པའི་དབང་དུ་བཏང་པ་ཡིན་ན། ད་བོད་ནང་ལོགས་ལ་མཁས་པ་ཁ་ཤས་ཀྱིས་གསུངས་ཡ་རེད། རྒྱལ་རབས་དེབ་ཐེར་དཀར་པོ་གཅིག་པོ་ཁོ་རང་ཏག་ཏག་ཞིག་བཟོས་སྦྱངས་ཚར་དུས་ཚང་མ་ལ་ཨ་ནི་ལོ་རྒྱུས་ཀྱི་སྒྲོམ་གཞི་དེ་ཀླད་པ་ནང་ལ་ལྷུང་ར། དེ་ནས་གཞན་པ་དེབ་དེ་ཚོ་ཁ་སྐོང་བྱེད་ཀྱི་བྱས་པ་ཡིན་ན་ཨ་ནི་ཁྱོད་རང་ངེས་ཆ་ཡོང་གི་རེད་ལབ་ཡ་འཇོག་ར། དེ་དེ་འདྲ་རེད། ཡིན་ན་པར་རྒྱབ་ཟིན་བྲིས་རྒྱབ་ཡ་ལ་སོགས་པ་དེ་འདྲ་བྱས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་འདུག་ང་རང་གི་བསམ་ཚུལ་ད་གཅིག་དེ་འདྲ་འགྲོ་རེད། ད་ལྟ་ཁྱོད་གོང་དུ་ཞུས་ནང་བཞིན་ཡང་ ད་ལྟ་རྗེས་མར་སོང་བ་ཡང་ཅིག་དཔེ་ཁང་དེ་ཆེ་རུ་བཏང་ཡ་དང་། དེ་ལ་ཡང་འཆར་གཞི་གཞན་པ་དེ་འདྲ་ཡོད་ས་རེད། འཆར་གཞི་དམིགས་བསལ་འདྲ་ག་རེ་ཡོད་ན། ཡང་ཅིག་མ་འོངས་པ་ལ་ཡང་ཅིག་ཡན་ལག་བཙུགས་ཡ་འདྲ་བོ་དང་དེ་འདྲ་འདྲ་ཡོད་ན། ད་ངས་ཡན་ལག་བཙུགས་ཡ་གི་དམིགས་ཡུལ་ཡང་ཡོད་རེད་ང་ལ། ད་ངའི་འཆར་གཞི་ནང་ལོགས་ལ་གཙོ་བོ་ག་རེ་རེད་ལབ་ན། གཅིག་དེ་ང་རང་གི་སྒྲུབ་ཐུབ་ཡ་དེ་ག་རེ་ལབ་ན། ད་ཨ་ནི་ད་ལྟ་གཅིག་ངས་ལག་བསྟར་དུ་འགོ་བཙུགས་ཚར་ཡིན། ད་དཔེ་ཆ་བཞག་ན་ད་རྒྱ་གར་ནང་ལོགས་ལ་སྤུ་གུ་ཆུང་ཆུང་གི་རིགས་བོད་ཡིག་ལ་དོ་སྣང་ཡོད་མཁན། ཨ་ནི་བོད་ཡིག་སྒང་ལ་རྩོམ་བྲིས་མཁན་སྤྲོ་སྣང་ཡོད་མཁན་དེ་འདྲ་གི་གྲས་ཀྱི་རྩོམ་དེ་ཚོ་ཕྱོགས་སྒྲིག་བྱས་ནས་ཡོད། ཁོ་རང་ལ་ད་སྦྱིན་བདག་བཏོན་ནས་དེ་པར་སྐྲུན་བྱས་མཛད་སྒོ་ཚོགས། དེ་ནས་ཁོ་ལ་ཅིག་སེམས་ཤུགས་སྤར་ཡག་གི་དེ་འདྲ་ཅིག་ལས་ཀ་ཅིག་ངས་འགོ་བཙུགས་ཚར་ཡིན། ད་ཐོག་དང་པོ་དེ་ད་ལྟ་ང་ཚོ་སྤྱི་ཟླ་དང་པོའི་གི་ཚེས་3་གི་ཨ་ནི་དགོང་མོ་དེ་ལ་ང་ཚོ་དེབ་དེ་དབུ་འབྱེད་བྱས་རེད། མོ་རང་འདྲ་བོ་ཡིན་ན་ད་ནོར་བུ་གླིང་ཁ་ནས་རེད། བུ་མོ་ཆུང་ཆུང་ཞིག་རེད། ཨ་ནི་ལོ་10་ཐམ་པ། ད་ལོ་ལོ་10་ཡིན་ས་ཡོད། དེ་ནས་དབྱངས་ཅན་སྒྲོལ་མ་ནས་ཁོ་ཚོ་གློག་བརྙན་འཁྲབ་ས་ནང་ལ་ཡང་འགྲོ་ཡོད་རེད། རྒྱ་གར་གྱི་གློག་བརྙན་འཁྲབ་ས་དེ་འདྲའི་ནང་ལ་འགྲོ་མྱོང་རེད། དེ་ནས་ཁོ་རང་གི་ངོ་དེབ་ཀྱི་ཐོག་ནས་ད་བོད་ཡིག་གི་ཐོག་ནས་སྙན་ངག་མང་པོ་ཞིག་བྲིས་ཡོད་ར། དེ་ཚོ་ཡང་ཕྱོགས་སྒྲིག་བྱས། ཨ་ནི་འགྲོ་སོང་ཚང་མ་ང་རང་ཚང་ངོས་ནས་བཏང་། ཇུས་འགོད་ཚང་མ་ཞུ་དག་བཏང་ཡ་ཡོད་ཚད་ཚང་མ་ད་ང་རང་ངོས་ནས་བྱས་པ་ཡིན་ར། ཨ་ནི་ད་ལྟ་པར་ཁང་ནས་མངགས་ནས་སླེབས་འགྲོ་ཡོད། དེའི་མཛད་སྒོ་དེ་བསྡུས། ཨ་ནི་བང་རིམ་བྱས་ནས་ད་རྒྱ་གར་ནང་ལ་ཡོད་པ་ཡིན་ན་འདྲ། ཕྱི་རྒྱལ་ནང་ལ་ཡོད་ན་འདྲ། ག་བ་ཡོད་ན་འདྲ། ད་ང་ཚོས་རོགས་པོ་བྱས་ནས་སེམས་ཤུགས་སྤར་ཡ་དེ་གནད་འགག་གཙོ་བོ་གཅིག་འདྲ་ཡིན། ཨ་ནི་གཉིས་པ་དེ་ད་དེབ་ཁང་དེ་ཏོག་ཙམ་ད་དེ་ལས་ཀྱང་ད་རྒྱ་ཆེར་བཏང་ན་མ་འོངས་པ་ང་རང་བསམ་བློ་བྱས་པ་ཡིན་ན། ད་དེབ་ཁང་གཅིག་གི་ནང་ལ་འགྲོ་བ་ཡིན་ན་སྣ་འཛོམས་འགྲོ་ཡོད། ད་དབྱིན་ཇི་གི་དེབ་ཡང་ཕྱོགས་གཅིག་ལ་ཡོང་ཆོག་བོད་ཡིག་གི་དེབ་ཚང་མ་ཕྱོགས་གཅིག་ལ་བཙོང་ཡ་ཡོང་ཆོག་དེ་ནས་ད་བལ་ཡུལ་གི་དེབ་དེ་ཚོ་ཡང་ད་ཕྱོགས་གཅིག་ལ་ཡོང་ཆོག་སྐོར་ར་བརྒྱབ་ནས་འགྲོ་ཡ་ཡོང་ཆོག་ཨ་ནི་ནང་ལོགས་ལ་ཚིག་ཇ་འཐུང་ས་འདྲ་བོ་དང་ད་དེ་འདྲ་བྱས་ནས་ཏོག་ཙམ་རྒྱ་ཆེན་པོ་འགྲོ་རྒྱུ་བཟོ་ཡ་གི་འཆར་གཞི་དེ་འདྲ་ཡོད། ཨ་ནི་ག་རེ་ཟེར་བ། ད་ང་ཚོའི་གི་ཡང་ཇུས་འགོད་བྱེད་ཡ་ལས་ཀ་གཅིག་ག་རེ་བྱེད་ཡོད་རེད་ཟེར་ན། དེབ་དེ་འདྲ་ཇུས་འགོད་བྱེད་ཡ་དེ་ལེན་གྱི་ཡོད་རེད། ཨ་ནི་ཡི་གེ་རྙིང་པ་དེ་འདྲ་ཡར་བལྟ་ཡ་དེ་ལེན་གྱི་ཡོད་རེད། སྒྲ་ཕབ་ཡ་ལེན་གྱི་ཡོད་རེད། ཞུ་དག་བྱེད་ཡ་ལེན་གྱི་ཡོད་རེད། ད་དེ་འདྲ་གི་ལས་གཞི་མང་པོ་ཅིག་བཟོས་ན་ཨ་ནི་ག་ལེ་ག་ལེ། ད་ངའི་འཆར་གཞི་དེ་སྔ་མ་ངས་ལོ་10་ཐམ་པ་ལ་འཆར་གཞི་དགོས་རེད་ཟེར། ད་ལྟ་ངས་བསམ་ན་ད་ད་རུང་ལོ་20་30་ལ་འཆར་གཞི་བཏིང་ནས་ལས་ཀ་བྱས་པ་ཡིན་ན་འགྲིག་གི་འདུག་བསམ། ང་100%་ག་རེ་ཟེར་སེམས་ནང་ལ་གདེང་ཚོད་འགྲོ་བྱེད་སླེབས་སོང་། དེ་ད་འགྲོ་ས་མ་རེད། ད་སྒོ་བརྒྱབ་ནས་མ་གཏོགས་ཡོང་ས་མ་རེད་བསམ་ཡ་ལ་ད་ལྟ་བར་དུ་རྩ་བ་རང་ནས་སླེབས་མ་སོང་ད་ང་། ལགས་སོ། ད་སྤྱིར་བཏང་ང་ཚོ་བཙན་བྱོལ་ནང་ལོགས་ལ་བོད་ནང་བསྡུས་ན་ང་ཚོ་ཡང་མི་འབོར་ཉུང་ཉུང་འགྲོ་རེད་བ། རེད་རེད། ཡང་སྤྱིར་བཏང་ཁྱོད་རང་གིས་ད་ལྟ་ལོ་3་འགྲོ་ཡོད་རེད་བ། ད་དེ་དཔེ་ཁང་དེ་བཙུགས་ནས། རེད་རེད། སོང་ཙང་དེ་གི་ནང་ལོགས་ལ་ཡང་ཅིག་བོད་པ་རང་གི་མི་མང་གི་ཡང་རྒྱབ་སྐྱོར་ག་འདྲས་འདུག་ཨ་ནི་ཡང་མ་འོངས་པ་ལ་ཡིན་ན་ཡང་དཔེ་ཁང་དེ་འདྲ་འགྲོ་དེ་སྤྱིར་བཏང་ང་རང་ཚོ་བོད་པ་གི་ཆོས་དང་རིག་གཞུང་ད་ཅིག་མི་ཉམས་གོང་འཕེལ་བཏང་ཡ་དང་ཉམས་པ་སླར་གསོ་བྱེད་ཆེད་དུ་ཡང་དེ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་རེད་བ། རེད་རེད་རེད། ཨ་ནི་དེ་འདྲ་སོང་ཙང་དེ་ཚོ་ཡང་དཔེ་ཁང་དེ་འདྲ་འདྲ་བོ་མང་པོ་ཡོད་དགོས་དེ་ག་ཚོད་གལ་ཆེན་པོ་ཡིན། ངས་བསམ་ན་ད་བཤད་བཞག་པ་ཡིན་ན་ད་དེ་ང་རང་ལ་ཅིག་ག་རེ་ཟེར་བསྟོད་ར་གཏོང་རྒྱུ་འདྲ་ཆགས་ཡོད་འདུག་མ་གཏོགས་དེ་འདྲའི་ཅིག་ཡོད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ད་གཅིག་ནས་ག་འདྲས་སེ་ལབ་དགོས་རེད། ད་དེ་དཔེ་ཁང་དེ་ང་སྤྱིར་བཏང་གི་མ་འོངས་པ་ལ་ད་འདི་ནས་ཕར་བརྩིས་པའི་གི་ལོ་20་ཚུན་ཆོད་ལ་གློག་དངུལ་མེད་མཁན་ཆགས་ནས་ཅིག་དེབ་ཁང་སྒོ་རྒྱབ་དགོས་རེད་བསམ་ཡ་ང་ལ་ཅིག་རྩ་བ་རང་ནས་སེམས་ལ་དྲན་ཡ་ཁོ་རང་མི་འདུག་དྲང་པོ་བཤད་ན་ར་ཡོད་རེད་བསམ། ཨ་ནི་ཡིན་ན་ཡང་ད་དེབ་དེ་ཚོ་དབོར་འདྲེན་བྱས་དུས་ཚང་མ་ལ་ཕྱི་ལོགས་ནས་ཚུར་མང་ཙམ་དབོར་བ་ཡིན་ན་ད་མ་ཤོད་ནང་ལོགས་ནས་དཔེ་ཆ་བཞག་ན་ཉི་མ་གཅིག་ལ་ཁོ་རང་ཚོའི་གི་ཁྲིམས་དང་མ་མཐུན་ན་སྒོ་རྒྱབ་ཡོང་པ་སྲིད་གི་ར། ད་དེ་ཉི་མ་དེ་ད་ང་ཚོའི་གི་དེབ་མང་པོ་ཅིག་ཕྱི་ལོགས་ལ་སླེབས་བསྡད་ཡ་འཇོག་ར། ད་དེ་ང་ཚོ་བསྐྱར་དཔར་བྱས་ན་འདྲ་ཞུ་དག་གཏོང་ན་འདྲ་ག་རེ་བྱས་ན་ང་རང་ཚོ་བྱེད་ཡ་གི་ད་དེ་དབང་ཆ་འདྲ་ཅིག་ཡོད་ར། དྲང་པོ་བཤད་ན། ཨ་ནི་དེ་འདྲ་གཅིག་རེད། ཨ་ནི་གནད་དོན་གཅིག་དེ་ག་རེ་ཐུག་བསྡད་རེད་ཟེར་ན་ད་དུས་ཚོད་ཀྱི་དབང་གིས་འགྱུར་བ་འགྲོ་རེད། སྤྱིར་བཏང་གི་ཆ་ནས་ད་རྒྱལ་ནང་ལ་ད་ངས་ཞུ་རྒྱུ་གོང་གི་དཔེ་སྐྲུན་ཁང་ཚང་མ་ཁྲིམས་མཐུན་གྱི་ཐོག་ནས་རེད་ད་ག་ར། ཡིན་ནའང་ད་དེ་མི་མང་པོ་ཅིག་གི་བསམ་ཚུལ་ལ་བལྟས་པ་ཡིན་ན་དཔེ་ཆ་བཞག་ན་ན་ནིང་ལོ་འདྲ་བོ་ཅིག་དཔེ་སྐྲུན་ཁང་གཅིག་ནང་ལ་ཁྱོད་རང་གི་དེབ་100་ཐམ་པ་ལོ་གཅིག་ལ་དེབ་100་ཐམ་པ་བོད་ཡིག་གི་དེབ་100་ཐམ་པ་པར་སྐྲུན་བྱེད་ཡག་གི་ཆོག་མཆན་ཡོད་ན། ད་ཁ་སང་དེ་རིང་འདྲ་བོ་ཅིག་ཆ་མཚོན་པ་ན་མར་ཏོག་ཙམ་ཆག་ཚར་འདུག་ཨ། མར་ཉུང་རུ། མར་ཉུང་རུ་བཏང་ཡ། ཨ་ནི་དེ་འདྲ་བྱས། ལྷག་པར་དུ་ད་ལྟའི་ཆབ་སྲིད་སྐོར་འཆམ་པོ་འདི་ད་ལྟ་སྤྱིར་བཏང་བཤད་ས་ཡོད་མ་རེད། བཤད་ས་ཡོད་མ་རེད། དུས་དང་དུས་འགྱུར་བ་འགྲོ། རེད་རེད་རེད། ང་སྤྱིར་བཏང་ལྟར་རྩ་བའི་ཁོ་རང་ང་རང་གི་གཤིས་ཀ་དེ་ག་རེ་ལབ་ན་ངས་ད་ལྟ་གི་ལས་ཀ་གཙོ་བོ་དེ་ཚོང་རྒྱག་ཤེས་རྒྱག་ཤེས་ད་རིག་གནས་ལ་ཞབས་ཕྱི་ཞུ་ཡ་ཙམ་ཅིག་རེད་མ་གཏོགས་ཡང་སྤྱིར་བཏང་གི་ནམ་རྒྱུན་ནས་ཁོ་རང་ཆབ་སྲིད་ཀྱི་རྙོག་དྲ་དང་ཆོས་ལུགས་ཀྱི་རྙོག་དྲ་འཆམ་པོ་དེ་ནང་ལ་ང་རྩ་བ་རང་ནས་ཁོ་རང་འཛུལ་གི་མེད། མི་སུ་འདྲ་ཅིག་ཡིན་པ་ཡིན་ན་ང་དེ་ག་རེ་ཟེར་དང་ལེན་བྱེད་ཀྱི་མེད་ལ། ང་རང་བསྡད་ས་དེ་བསྡད་ནས་ད་ག་རང་སོ་སོ་གང་ནུས་ནུས་ཀྱི་ལས་ཀ་ཅིག་བྱས་ནས་ར། ཨ་ནི་དེབ་ཀློག་དགོས་ས་དེབ་ཀློག་ལས་ཀ་བྱེད་དགོས་ས་བྱེད། མི་ལ་ཕན་ཐོགས་དགོས་ས་ཅིག་ལ་ཐོགས་ཨ་ཐུབ་ལྟ། དེ་ནས་རང་རང་སོ་སོ་བསྡད་ས་བསྡད་ནས་ཨ་ནི་རིག་གནས་ལ་ཞབས་ཕྱི་ཞུས་ནས་བསྡད་ཡོད། དེ་འདྲ་ཡིན་དུས་ཚང་མ་ལ་ང་དེ་ཅིག་ང་ཚོ་གློག་བརྙན་དེ་ཚོ་ཉུང་རུ་ཉུང་རུ་འགྲོ་དུས་ཚང་མ་ལ་ཞུ་དེ་འདྲ་ལས་ཀ་ཡ་དེ་ཁེ་མི་འདུག་ད་ད་ལྟ་ཕྱི་རྒྱལ་ནང་ལོགས་ལ་སྤུ་གུ་མང་པོ་ཡར་སྐྱེ་གི་ཡོད་ར། དེ་ཚོ་ལ་ཁོང་ཚོས་དཔེ་སྤུ་གུ་དེ་ཚོ་ལ་ད་རིག་གནས་བསླབ་ནས་དཔེ་ཉེན་ཁ་ཚ་བོ་བརྩིས་ནས་ ཕ་མ་དེ་ཚོ་གི་རྦད་དེ་ངོས་ཟིན་འདྲ་བོ་ཅིག་ཐུབ་ཚར་ར་ད། དེ་ནས་ད་དྲ་རྒྱ་ཁག་ཐོག་ནས་སློབ་ཁྲིད་བྱེད་ཡ་འདྲ་བོ་ཆ་མཚོན་པ་ན་དཔེར་ན་སི་ཞི་གི་དྲ་ཐོག་ནས་སློབ་ཁྲིད་བྱེད་ཡོད་རེད། བེ་རི་རྒྱལ་སྲས་ཀྱི་དྲ་ཐོག་ནས་སློབ་ཁྲིད་བྱེད་ཡོད་རེད། དེ་ནང་བཞིན་དྲ་ཐོག་ནས་སློབ་མཁན་ཁང་དེ་འདུག་མང་རུ་འགྲོ་གི་འདུག་སྔ་མ་རྩ་བ་རང་ནས་མེད་ང་ཚོ་ལ། བྱས་ཙང་ད་དེ་མང་རུ་འགྲོ་དུས་ཙམ་པ་ལ་ད་ཅིག་ཁོ་ཚོས་ཉེན་ཁ་དེ་མཐོང་སོང་བ་ཡིན་ན་ཨ་ནི་མ་འོངས་པ་ཡག་པོ་ཆགས་ཀྱི་རེད་བསམ་ཡ་མ་གཏོགས་ངས་མ་འོངས་པ་རྦད་དེ་སྡུག་རུ་ཆགས་ཀྱི་རེད་དེ་འདྲ་ད་གས་དྲན་གྱི་མི་འདུག་དེ་ནས་དེབ་དེ་བོད་ཡིག་དེ་དཔེར་ན་ལོ་20་ཚུན་ཆོད་ལ་ང་གཏོང་ཐུབ་ཡ་གི་ད་གདེང་ཚོད་འགྲོ་དེ་ག་རེ་བྱས་ལ་དཔེ་ཆ་བཞག་ན་ང་ཚོ་ད་བོད་པ་གི་བུ་གཅིག་ཡིན་པའི་གཞུག་གུ་ལ་ད་ཆང་ས་བརྒྱབ་པའི་གཞུག་གུ་སྤུ་གུ་གཅིག་སྐྱེ་གི་ར། སྤུ་གུ་སྐྱེས་པ་ཡིན་ན་དེ་ལ་ག་རེ་རེད་ལབ་ན་བོད་པའི་ཤེས་ཡོན་སྤྲད་དགོས། བོད་པའི་ཤེས་ཡོན་སྤྲད་པ་བཞག་པ་ལ་བོད་པའི་གི་བོད་ཡིག་གི་དེབ་དང་བོད་པའི་གི་དགེ་རྒན་གཉིས་ལ་མ་བརྟེན་པར་ཤེས་ཡོན་སྤྲད་ཡ་རྩ་བ་རེད་ན་མེད་བ། བྱས་ཙང་དེབ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཁོང་ཚོ་ལ་སྔ་ཕྱི་མ་གཏོགས་ད་ལྟ་བྱིས་སྒྲུང་ཁོ་ཚོ་ལ་འགྲོ་པ་ཡིན་ན་ལོ་རྗེས་མ་ཁོ་ཚོ་གི་ད་རྩོམ་རིག་གི་དེབ་སྙན་ངག་དེབ་ཅིག་ཉོ་སྲིད་ཀྱི་རེད། དེའི་རྗེས་ལ་ད་ག་རང་ཁོ་ཚོ་རྒྱལ་རབས་ལོ་རྒྱུས་ལ་ཡ་འཇུག་སྲིད་ཀྱི་ར། འགྲོ་སྟངས་ཀྱི་བང་རིམ་བྱས་པ་ཡིན་ན་ངས་རེད་འགྲོ་རེད་བསམ་གི་རེད། དེའི་ཐོག་ནས་ད་གསལ་བཤད་ག་རེ་བྱེད་ཐུབ་རེད་ལབ་ན། འཕྲུལ་རིག་ལ་ཅིག་ད་ཡ་འཇོག་ར། དེ་ད་དུས་ཚང་མ་ལ་སྒོ་རྒྱབ་དགོས་ཡ་གི་གནས་སྟངས་ཅིག་ད་རྩ་བ་ཉིད་ནས་ཆགས་མ་རེད་མ་གཏོགས། ངས་ད་ལྟ་གོང་དུ་ཞུས་ནས་ཉི་ཧོང་དང་ཨ་རི་འགྲོ་ཟེར་དུས་ཚང་མ་ད་རྦད་དེ་སྒོ་བརྒྱབ་ཚར། ད་དེ་པར་ཁང་ཚང་མ་དེ་མི་བརྗོད་ཡ་དེ་ལ་ཡང་རྒྱུ་མཚན་ཅིག་ཡོད་ར། དེ་ནང་བཞིན་རེད་བསམ་པ་དང་། ལགས་སོ། ཨ་ནི་གལ་སྲིད་ཡང་ད་ཁྱེད་ཁོ་ནོར་བཟང་དཔེ་ཁང་ཡང་ངོ་མ་ཤེས་མཁན་གྱི་དེ་འདྲ་ཡོད་ན། ཨ་ནི་ཡང་རྗེས་མ་ཁྱོད་ཚོ་ཚ་འདི་ལ་ཉོ་དགོས་ཀྱི་ཡོད་ན་ཡང་ཅིག་ད་ལྟ་ངོ་དེབ་དེ་གཅིག་པུ་མ་ཡིན་པ་ཡང་ཞིག་བརྒྱུད་ལམ་གཞན་པ་བརྒྱུད་ནས་ཡང་འབྲེལ་བ་འདྲ་ག་འདྲ་བྱེད་འབྲེལ་ལམ་བྱེད་ཡོད་རེད། བརྒྱུད་ལམ་གཞན་པ་དེ་ད་གཙོ་བོ་ང་ཚོས་ཡིན་གཅིག་ད་ང་ཚོས་ད་ལྟ་ཨིན་སི་ཊ་གྷ་རམ་ལབ་ཡ་དང་གཅིག་དེ་ནས་ད་ལྟ་དེ་གི་ཊིག་ཊོག་ལབ་ཡ་དང་ཨ་ནི་ངོ་དེབ་དང་དེ་ཚང་མ་ལ་ཡོད་རེད། ད་ཡིན་ན་མང་ཆེ་བ་དེ་ངས་བཙོང་དུས་ཚང་མ་ལ་ངོ་དེབ་ཀྱི་ནང་ལ་བཙོང་གི་ཡོད་རེད། ངོ་དེབ་དེའི་ནང་ལ་ད་བོད་ཡིག་གི་དཔེ་ཆ་བཞག་ན་ནོར་བཟང་དཔེ་ཁང་ལ་བྲིས་བཞག་པ་ཡིན་ན་ད་ག་རང་ཐོན་གྱི་ཡོད་རེད། ཨ་ནི་ཁོ་གིས་ང་ལ་འཕྲིན་ཐུང་བཏང་ཡོང་པ་ཡིན་ན་ཏག་ཏག་ངའི་ས་ལ་སླེབས་ཡོད་རེད། ད་སླེབས་དུས་ཚང་མ་ལ་ངས་དེ་མ་ཐག་ཏུ་ཁོ་རང་ལན་བརྒྱབ་ནས་དེ་འདྲ་བྱས་ཡོད་རེད། ད་མང་ཆེ་བ་དཀའ་ངལ་ཞུ་ཞུ་དུ་མི་འདུག་ད་ག་ལེ་ག་ལེ་ཏོག་ཙམ་ཡོད། ཡར་རྒྱས་བཏང་ནས་རྒྱ་ཆེར་བཟོ་ཡ་ཡོད་ར། དྲ་ཐོག་ནས་ཡིན་ན་ཡང་ཏོག་ཙམ་ཁྱབ་ཆེན་པོ་འགྲོ་རྒྱུ་བཟོ་ཡ་གི་རྩིས། དེ་མེད་ན་ཁོ་དེའི་སྒང་ལ་ད་ལྟ་ཡིན་པ་ཡིན་ན་ང་ངོ་དེབ་དེ་གི་ད་རྗེས་འབྲང་པ་ལབ་ར། མི་སྟོང་ཚོ་6་ལྷག་ཙམ་ཡོད་ར། ད་ཨ་ནི་ག་ལེ་ག་ལེ་ད་མང་རུ་མང་རུ་བཟོ་ན་དེ་ལས་ཀྱང་མང་གི་མཐོང་ཡ་གི་ད་རེ་བ་འདྲ་དེ་ཡོད་ར་ད། ཨ་ནི་ང་ཚོ་གི་དྲི་བ་ད་ག་རང་ཡིན། ཡང་ཅིག་ཁྱེད་རང་གི་ང་ཚོ་དྲི་བ་ནང་ལ་ཡང་མ་ཚུད་མཁན་དེ་འདྲ་ཡོད་ན་ཁྱོད་ཡོད་འདི་སོང་ཁ་ནས་ ལགས་སོ་ལགས་སོ་ལགས་སོ། ད་དྲི་བ་ནང་ལ་མ་ཚུད་རྒྱུ་འགྲོ་རྒྱུ་ཕལ་ཆེར་ཧ་ལམ་མེད་པ་འདྲ་བ་རེད། ཡིན་ན་ཡང་ད་ག་རེ་ཟེར་ན། ངའི་རེ་བ་དེ་ག་རེ་རེད་ལབ་ན། ང་རང་ཚོ་གི་ད་བོད་པའི་གི་ང་རང་གི་བསམ་ཚུལ་རེད། ད་བོད་པའི་ནང་ལོགས་ལ་ད་གཅིག་གི་མི་གཅིག་གི་ལས་ཀ་དེ་བྱེད་ཀྱི་ཡོད་ན། གཞན་པ་གཅིག་གི་མི་གཅིག་གི་ལན་ཕི་བཙོང་གི་ཡོད་ན་དེ་ངས་ལན་ཕི་བཙོང་ཁོས་ལན་ཕི་བཙོང་ཚང་མ་གི་དེ་བྱེད་ཡ་འཇོག་ར། འགྲན་བསྡུར་འགྲོ་བྱེད་ཡ་འཇོག་ར། དེ་གཅིག་ཡག་པོ་ཟེར་ནས་གལ་ཡོད་མ་རེད། གཉིས་ནས་ཡང་གཅིག་རྐང་བཙུགས་ནས་འགྲན་བསྡུར་སློང་ཡ་འགྲོ་བོ་དང་གཅིག་གི་དཀྲོག་གཏམ་སྤེལ་ཡ། དཔེ་ཆ་བཞག་ན་ད་ངའི་དེབ་དེ་གོང་ཚད་འདྲ་བོ་ཅིག་བསྟན་ནས་བཤད་པ་ཡིན་ན་ད་ཁ་ཤས་ཀྱི་གོང་ཆེན་པོ་འདུག་ལབ་རེད། ཁ་ཤས་ཀྱི་འགྲིག་བསྡད་འདུག་ལབ་པ་རེད་ད། འགྲིག་བསྡད་འདུག་ལབ་མཁན་མང་ཆེ་བ་དེབ་ཉོ་མཁན་མང་ཤོས་དེ་ཚོ་གི་འགྲིག་བསྡད་འདུག་ལབ་ཡོད་རེད་ད། དེབ་ཞེ་དྲག་མ་ཉོས་པ་ཡིན་ན་ཡང་གོང་ཆེན་པོ་འདུག་ལབ་མཁན་དེ་འདྲ་ཡོད་རེད། ཡིན་ན་ད་ང་ལ་ག་རེ་རེད་ལབ་ན་ངའི་གི་བསམ་ཚུལ་དེ་ང་ཚོས་རྒྱ་མིའི་སྒོར་མོ་1་ལ་རྒྱ་གར་སྒོར་མོ་25་བརྗེས་ན་ད་ཀོ་ལ་དང་ཁེ་བཟང་དང་ཚང་མ་དེ་ཐོག་ནས་བཙོང་གི་ཡོད་རེད། དཔེར་ན་ལྷ་ས་ནས་བལ་ཡུལ་བར་དུ་འཁྱེར་འོང་ན་ཨ་ནི་ཀི་ལོ་1་ལ་རྒྱ་མིའི་སྒོར་མོ་35་སྤྲད་དགོས་རེད། ཁ་ལ་དེ་དེབ་ལ་བརྗེ་སྒོ་ག་ཚོད་ཡོད་མེད་དེ་དེབ་ཀློག་མཁན་དེ་ཧ་གོ་ར། ད་ཁོ་དེབ་ཕར་ཚུར་དབོར་དེ་ཡོད་ཙང་ར། དེ་ཧ་གོ་དུས་ཚང་མ་ད་ཀི་ལོ་1་ལ་རྩིས་གཅིག་བརྒྱབ་སྟེ་དེབ་དེ་སྒོར་མོ་20་ཡིན་པ་ཡིན་ན་འདིར་སླེབས་དུས་ཚང་མ་ལ་གོང་ཚད་ཆེན་པོ་ཆགས་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་དེ་ནས་སླེབས་ཡོད། ད་ད་ལྟ་འདི་ཡིན་པ་ཡིན་ན་འདི་ལ་རྡོ་རྗེ་གདན་ལ་ངས་གནས་སྐོར་མ་གཏོགས་འཁྱེར་ཡོང་ཡོད་མ་ར། ཡིན་ན་ཡང་གོང་ཚད་དེ་ག་རེ་རེད་ལབ་ན། གོང་ཚད་འདི་བལ་ཡུལ་གྱི་གོང་ཚད་རང་འཇགས་ཀྱི་ལ་བཞག་ཡོད་རེད་ངས། གང་བཙོང་ན་མི་ཚང་མ་ལ་ག་འདྲས་ཅིག་བཙོང་པ་ཡིན་ན་དེ་ནང་བཞིན་བཙོང་རེད་མ་གཏོགས་ངས་ཁྱོད་ལ་གོང་ཆུང་ཆུང་བཟོ་གཞན་དག་ཅིག་ལ་གོང་ཆེན་པོ་བཟོ་དེ་འདྲ་ནམ་ཡང་བཟོ་མ་རེད། ང་ག་རེ་བྱེད་ལབ་ན་དེ་ལ་བསྡད་དགོས་ར། ངས་འདི་གནས་དགོས་ར། བྱས་ཙང་ངས་དེ་འདྲས་བྱས་ནས་བཟོ་བ་རེད། དཔེར་ན་ད་བལ་ཡུལ་ནས་འདི་བར་དུ་འཁྱེར་འོང་ལ་དེ་རེ་རེ་སྒང་ལ་སྒོར་མོ་100་རྒྱ་གར་སྒོར་མོ་100་ཅིག་བཞག་རེད། ད་དེ་ལྟར་སྲིད་ཀྱི་ར། ད་དེ་ལྟར་དྲང་པོ་བཤད་ན་འདི་འདྲས་ཀྱི་མི་གཅིག་ལ་ཁུར་ཤོག་ལབ་ན་ཁུར་ལ་སྒོར་མོ་100་སྤྲད་པ་ཡིན་ན་ཁུར་རོགས་བྱེད་ཀྱི་མ་རེད། བལ་ཡུལ་ནས་ག་ཁུར་རོགས་བྱེད་ཀྱི་ར། ད་ངས་འགྲིག་གི་ཡོད་རེད་བསམ་གྱི་ཡོད་རེད། ཨ་ནི་ང་ཚོ་ལ་ཞུ་ཞུ་དེ་འདྲས་ཀྱི་ཁེ་བཟང་དེ་ནི་ཚད་ལས་བརྒལ་བ་དེ་འདྲས་ཡོད་བཞག་རྒྱུ་ལམ་སང་ཅིག་ཅིག་འབའ་ཆོག་ཆོག་འདྲ་བོ་དེ་འདྲས་ཡོད་མ་རེད། ཡིན་ན་ད་དེ་དངོས་གནས་བྱས་པ་ཡིན་ན་ང་ད་རུང་རྩ་བ་ཉིད་ནས་འདོད་པ་ཚིམ་གྱི་ཡོད་མ་རེད། ངས་འདི་དབོར་ཡ་བརྗོད་འདུག་ཨ། ཡིན་ན་ཡང་ག་རེ་རེད་ལབ་ན་བོད་ནང་ལ་དེབ་ཉོ་དུས་ཚང་མ་ལ་དེབ་ཚུར་ལེན་དུས་ཚང་མ་ལ་སྒོར་མོ་ཕར་རྩིས་རྡོག་རྡོག་སྤྲད་དགོས་རེད་མ་གཏོགས་དེབ་རྐང་གཅིག་ཁོ་ཚོས་སྤྲད་གི་མ་རེད་ད། ད་ས་ཆ་གཞན་པ་ལ་ང་ཚོས་ག་རེ་ཧོལ་སེལ་ནས་ཅིག་ལ་སྡེབ་ཚོང་ལེན་ན་དཔེ་ཆ་རྗེས་ལ་སྤྲད་ཡ་འཇོག་ར། སྒོར་མོ་རྗེས་ལ་སྤྲད་ན་ཆོག་ར། ང་ལ་དེ་ཡོད་མ་རེད། དེ་མེད་པ་ཡིན་ཙང་སྒོར་མོ་ཉུང་ཉུང་ཅིག་མ་ཚད་མེད་དེ་སྐོར་ར་གཅིག་རྒྱག་དུས་ཚང་མ་ལ་དེབ་གཅིག་ཉོས་ཚར་ན་ཚར། རང་འཇགས་སྐོར་ར་རྒྱག་ཡ་ཡོད་མ་རེད་ད། ད་དཀའ་ངལ་ཆེ་ཤོས་དེ་དེ་ནང་ལྷུང་བསྡད་ཡོད་ར། ད་ཡང་ཅིག་མང་པོ་རྒྱ་ཆེན་པོ་ཆགས་སོང་པ་ཡིན་ན་དེ་ལས་ཀྱང་ངས་མང་རུ་བཏང་རུ་མ་གཏོགས་རྩ་བ་ཉིད་ནས་ཉུང་རུ་བཏང་གི་མ་རེད་ད་དེར། ཡིན་ན་ད་མཐའ་མ་གི་ཞུ་ཡ་གཅིག་དེ་ག་རེ་རེད་ཟེར་ན། ངས་ད་ལྟ་བར་དུ་ཀློག་མཁན་ཚང་མ་རྒྱབ་སྐྱོར་བྱེད་མཁན། ང་ལ་ད་དྲ་ཐོག་ནས་དཔེ་ཆ་བཞག་ན་རྒྱབ་སྐྱོར་བྱེད་མཁན་ཧ་ལས་པའི་མང་པོ་ཡོད་དངོས་གནས། དེ་དེབ་གཅིག་ཉོས་པ་ཡིན་ན་ཁྱོད་རང་དེབ་ཀྱི་རིན་པ་སྤྲད་པ་མ་ཟད་སྐུ་གླ་སྤྲད་པ་མ་ཟད་མཐའ་མ་དེ་ལ་ཅིག་ད་ཁྱོད་ཀྱི་དཀའ་ལས་དེ་འདྲ་ཅིག་བརྒྱབ་ནས་དཔེ་མ་སྲིད་ཡག་པོ་རེད་ཟེར་ན། དངོས་གནས་དྲང་གནས་ང་ལ་ཅིག་བལ་ཡུལ་སྒོར་མོ་ཁྲི་གཅིག་སྟོང་ཕྲག་ལྔ་བརྒྱད་སྟོང་ཕྲག་བརྒྱད་དེ་འདྲ་དཀའ་ངལ་དཔེ་མང་པོ་ཡོད་དངོས་གནས་ཡོད། བྱས་ཙང་ངས་ག་རེ་ལབ་ན་ཕར་ཕྱོགས་ཀྱི་མི་དེ་ཉོས་ཏེ་དེབ་ཉོ་མཁན་ཅིག་ཡིན་པའི་ཤུགས་ཀྱིས་ལ་ངས་ཁོ་དེ་རིང་ད་རེས་སྤྲད་ཡ་མེད། ང་སང་ཉིན་ཁྱེར་འོང་ཡིན་ལབ་པ་ཡིན་ན་ངས་སྤྲད་ཀྱི་ཡོད་ར། དེ་ང་ལ་རྟགས་མཚན། ད་ཁོ་དཔེ་ཆ་བཞག་ན་དེབ་དེ་གོང་ཆེན་པོ་འདུག་ལ་ཁོའི་ལག་པ་ལ་ཀུ་ཤུ་རྟགས་ཅན་15ཅིག་འཁྱེར་ཡོད་ན། དེ་ནི་ངས་བཅག་གི་མ་རེད་ད་དེ་རེད་རྡོག་རྡོག་ར། ཁོ་དཔེ་ཆ་བཞག་ན་ཀུ་ཤུ་རྟགས་ཅན་15ཉོ་ས་གི་སྒོར་མོ་ཅིག་ཡོད་པ་ཡིན་ན་དེབ་སྒོར་མོ་1000རིན་པ་ཉོ་ཡ་མེད་ཆོག་ཅིག་ལ་ཡི་སྲིད་གི་མ་རེད་པ། བྱས་ཙང་དངོས་གནས་ཉོ་མཁན་གྱི་གྲྭ་པ་གྲྭ་རྐྱང་དེ་འདྲ་ང་དེབ་ཁང་ནང་སླེབས་མྱོང་ཡོད་ར། རྟག་པར་རེད་ཟེར། ད་དེབ་ཀློག་མཁན་ད་ངས་འདི་ཀློག་རེད་འདི་ཀློག་མ་རེད་བསམ་ན་རྟགས་ལ་ལྟ་ནས་ཁོ་ར་ཧ་གོ་རེད། ད་ཁོས་དེབ་10ཉོས་པ་ཡིན་ན་སྒོར་མོ་མ་འདང་པ་ཡིན་ན་ངས་ཁོ་ལ་དེབ་གཉིས་གསུམ་དེ་འདྲ་སྤྲད་ཡ་དེ་འདྲ་དཔེ་མང་པོ་ཡོད་དངོས་གནས་ཡོད། གྲྭ་པ་གྲྭ་རྐྱང་ཡིན་རྒྱུ་དཔེ་ཆ་མེད་རྒྱུ་ཡིན་ན་ངས་བསམ་བློ་བཏང་བ་ར་ང་མི་ར། ད་གནས་ཚུལ་ཚང་མ་དེ་འདྲ་རེད། ཡིན་ན་ཡང་མཐའ་དོན་དེ་ལ་གཙོ་བོ་ག་རེ་ཡིན་ལབ་ན་ད་ལྟ་བར་དུ་རྒྱབ་སྐྱོར་གནང་རྒྱུ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་མཐའ་མའི་ཐག་གཅོད་དེ་ངས་མ་འོངས་པའི་མི་ཆེ་ཤོས་འགྲོ་དེ་ད་འདི་གི་བོད་ཡིག་མང་པོ་ཅིག་ད་རུང་བོད་པ་སྤྱི་ཚོགས་ཙམ་དུ་མ་ཟད་ཧི་མ་ལ་ཡ་གི་རི་རྒྱུད་དོལ་པོ། མོན་རྟ་དབང་། དེ་ནས་གར་སོ་ལ་དྭགས། ཨ་ནི་ད་ལྟ་ང་འབྲུག་ལ་འབྲེལ་བ་བྱུང་ནས་འབྲུག་ལ་ངས་མང་པོ་བཏང་ཚར་རེད་ད། དེ་ནས་འབྲུག་པ་རྒྱལ་ཡོངས་ཁོ་རང་ལ་བཏང་ཐུབ་ཡ་ཅིག་ཨ་ནི་གཅིག་གི་ཕྱི་ལོགས་ལ་བཞུགས་འཇོག་གི་བོད་རིགས་ཚང་མ་ལ་བཏང་ཐུབ་པ་ཙམ་དུ་མ་ཟད་རྒྱལ་སྤྱི་གི་ད་ལྟ་ཚོགས་འདུ་ཆེན་པོ་དེ་འདྲའི་སྟེང་ལ་ཨ་ནི་འགྲེམས་སྟོན་བྱེད་ཡ་གི་ངས་འཆར་གཞི་བསྒྲིགས་བསྡད་ཡོད་ད། དེ་བྱེད་དུས་ཚང་མ་ལ་ཨ་ནི་དེ་ཡང་བོད་ཡིག་དང་བོད་ཡིག་གི་དེབ་དེ་ཚོ་ཅིག་མཐོང་སོང་ན་དངོས་གནས་དྲང་གནས་ང་ཚོ་སྤོབས་པ་བྱེད་དགོས་ཡ་འདྲ་ཞིག་མ་གཏོགས་དཔའ་ཞུམ་དགོས་ཡ་འདྲ་བོ་ད་དེ་འདྲ་ག་རེ་མི་འདུག་ལགས་སོ་ལགས་སོ། ངས་དེ་འདྲས་བསམ་གི་འདུག་ཐུགས་རྗེ་ཆེ། ལགས་སོ་ལགས་སོ། ཨ་ནི་དེ་རིང་ང་ཚོ་བང་ཆེན་གྱི་བཅར་འདྲི་ལེ་ཚན་ད་ག་རང་མཇུག་སྒྲིལ་གྱི་ཡིན། ལགས་སོ། ཨ་ནི་ང་ཚོ་གི་ད་ལྟ་བཅར་འདྲི་བྱེད་གོ་སྐབས་གནང་བ་དེ་ནི་ད་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པ་ཡིན་ན་ཡང་ཁྱོད་ཀྱི་དེབ་ཀྱི་ཚོང་འབྲེལ་ཡིན་པའི་ལགས་སོ། ལགས་སོ་ལགས་སོ། བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་ཆེ། ལྷན་རྒྱས་རྣམ་པ། ད་རིང་ང་ཚོ་ངོ་སྤྲོད་མེ་ལོང་ནང་ལ་ཡ་ཨ་ནི་བལ་ཡུལ་ནོར་བཟང་དཔེ་ཁང་དང་འབྲེལ་བའི་གི་བཅར་འདྲི་དེ་ད་ག་མཇུག་སྒྲིལ་གྱི་ཡིན། ཐེངས་རྗེས་མ་ང་ཚོ་ཡང་བསྐྱར་དུ་མཇལ་ཡོང་།